འོ་ལགས་སོ། ད་ང་ཚོ་མུ་མཐུད་ནས་མར་ཞུ་ཡས་ཡིན་ད། ད་ད་གིན་ང་ཚོ་ཤོག་གྲངས་དྲུག་པ་སླེབས་ཡོད་རེད། ཤོག་གྲངས་དྲུག་པའི་གི་ཐིག་ཕྲེང་འདི་འོག་ནས་ཡར་བརྩིས་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་དེ་གཟིགས་ན་དགུ་དེ་གཉིས་པ། དེ་ནས་གཉིས་པ། ཀུན་འབྱུང་བསྒོམ་པ་ལ་ཟེར་འདུག་བ། ཀུན་འབྱུང་བསྒོམ་པ། ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ། དེ་གཉིས་གཅིག་པ་རེད། ཀུན་འབྱུང་བདེན་པ། ད་དེ་ལ་ད་སྔོན་ལ་ང་ཚོ་ཀུན་འབྱུང་བདེན་པ་སྒོམ་སྟངས་དེ་ཨ་ནི་ཡག་པོ་བྱས་ནས་སྒོམ་པར་བྱེད་པ་ལ་ད་དང་པོ་སྔོན་ལ་སྒོམ་སྟངས་དེ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་མར་ངོ་སྤྲོད་ཞུ་ཡ་ཡིན་ད། དེ་ནས་གཉིས་པ་ཀུན་འབྱུང་བསྒོམ་པ་ལ། དེའི་ཚུལ་ནི། གོང་གསལ་ལྟར། སྡུག་བདེན་ལེགས་པར་བསྒོམས་པའི་རྗེས། ད་དང་པོ་སྔོན་ལ་སྡུག་བསྔལ་ཤེས་པར་བྱ་གསུངས་པ་ནང་བཞིན་སྡུག་བསྔལ་བདེན་པ་དེ་གི་དེ་ངོ་སྤྲོད་སློབ་སྦྱོང་བྱས་ནས་ཤེས་པའི་ཐོག་ནས་སྡུག་བསྔལ་བསྒོམས་ནས་སེམས་ལ་ཡང་དངོས་གནས་དེ་ཚོ་སྡུག་བསྔལ་ཏན་ཏན་འདུག་ང་རང་ཚོ་ལ་ཡང་སྡུག་བསྔལ་འདི་གི་དེ་ཏན་ཏན་འདུག་བསམ་པ་ཅིག་སྡུག་བསྔལ་དེ་ལས་བྲལ་དགོས་ཀྱི་འདུག་བསམ་པ་ཅིག་བསམ་བློ་ཡག་པོ་ཅིག་བཏང་། ད་འདི་བཏང་ཚར་དུས་ད་སྡུག་བསྔལ་ལས་བྲལ་ཟེར་ཡ་དེ་སྡུག་བསྔལ་གྱི་རྒྱུ་དེ་བཀག་མ་ཐུབ་ན་ཁྱོན་ནས་སྡུག་བསྔལ་བཀག་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་དེ་ཞུ་གི་དེ། འོ་ན། དེ་ལྟ་བུའི་སྡུག་བསྔལ་དེ་གང་ལས་བྱུང་ངམ་ཞེ་ན། ད་སྡུག་བསྔལ་འབྲས་བུ་སྡུག་བསྔལ་བསམ་བློ་བཏང་ཚར་དུས། འབྲས་བུ་སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་ག་འདྲ་ཅིག་ཡིན་ན་ཟེར་ནས་ད་འདི་བསམ་བློ་བཏང་ཡ་རེད། རྒྱུ་མེད་པ་ལ་བརྟེན་ནས་བྱུང་བ་ནི་མ་རེད། མི་མཐུན་པའི་རྒྱུ་ལ་བརྟེན་ནས་བྱུང་བ་ནི་མ་རེད། ད་ཁོ་ལ་ཁོ་རང་སྐྱེད་པར་བྱེད་པའི་ནུས་པ་ཅན་གྱི་རྒྱུ་ག་རེ་ཡོད་ན་ཟེར། ད་རྒྱུ་ག་འདྲ་ཅིག་ཡིན་ན་ཟེར་བ། དེ་ལྟ་བུའི་སྡུག་བསྔལ་དེ་གང་ལས་བྱུང་ངམ་ཞེ་ན། རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་ཡིན། ད་ཀུན་འབྱུང་བདེན་པ་ཟེར་དེ་ནང་ལ་ཉོན་མོངས་ཡིན་མཁན། ལས་ཡིན་མཁན། ཉོན་མོངས་དང་ལས་གང་ཡང་མ་ཡིན་མཁན་གྱི་ཀུན་འབྱུང་གསུམ་ཡོད་བ། གཙོ་བོ་ཁ་སང་རྒྱུའི་རྟེན་འབྲེལ་དྲུག་ཟེར་དེ། འོ་ད་དེ། རྒྱུ་ཀུན་འབྱུང་བདེན་པ་ལས་བྱུང་བ་ཡིན། ཡིན་ཟེར་ནས་བསམ་བློ་གཏོང་ཡ། ད་འདི་རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་བྱུང་བ་ཡིན་སྟངས་དེ་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། དེ་ཡང་རང་སེམས་ཀྱི་དབང་དུ་སོང་། སེམས་བདག་འཛིན་མ་རིག་པའི་དབང་དུ་སོང་བ་སོགས་བསམ། འོ་ད་དེ་རེད། ད་གཙོ་བོ་བསམ་སྟངས་འདི་རེད་དོ། སོ་སོ་རང་ཉིད་སེམས་ཀྱི་དབང་དུ་སོང་བ། ད་སེམས་དེ་ཨ་ནི་སེམས་དེ་ནང་ལ་བདག་འཛིན་གྱི་བློ་སྐྱེ་ཡོང་དུས། ཨ་ནི་སོ་སོའི་སེམས་དེ་བདག་འཛིན་གྱི་གཞན་དབང་། བདག་འཛིན་གྱི་དབང་དུ་འགྲོ་གི་ཡོད་རེད། ད་བདག་འཛིན་གྱི་དབང་དུ་འགྲོ་ཚར་དུས་ཨ་ནི་ཆགས་སྡང་གི་བློ་སྐྱེ་འགྲོ་གི་ཡོད་རེད། ཆགས་སྡང་གི་བློ་དེ་སྐྱེ་ཚར་དུས་ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་ཟེར་གྱི་ལས་དེ་བསགས་ཀྱི་འདུག་བ། དེ་འདྲ་ཡིན་ཙང་བདག་འཛིན་གྱི་གཞན་དབང་དུ་སོང་ནས་གཉིས་པ་འདུ་བྱེད་ཀྱི་ལས་བསགས་ཀྱི་ཡོད་ཙང་། མ་རིག་པའི་རྐྱེན་གྱིས་ཨ་ནི་གཉིས་པ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཟེར་ནས་འདུ་བྱེད་ཀྱི་ལས་དེ་ཡོང་གི་འདུག་བ། འོ་འདུག་ཟེར་ནས་བསམ་བློ་གཏོང་ཡ་དེ་གལ་ཆེན་པོ་རེད། ད་ག་མ་རིག་པ་དེ་ཕར་གཞན་དག་ཅིག་ལ་བཞག་ནས་མ་རིག་པ་ལ་བརྟེན་ནས་དཔེར་ན་ཕ་གིའི་རི་མོ་ནང་ལ། ཐོག་མ་མ་རིག་པ་དེ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བྱུང་གི་རེད་ཟེར་ཅིག་སློབ་སྦྱོང་བྱས་ཡོད་རེད་བ། ཡིན་ན་ཡང་ཉམས་མྱོང་ལ་བཀར་ཡོང་དུས་རང་གི་སེམས་དེ་མ་རིག་པའི་གཞན་དབང་ལ་སོང་། རང་སེམས་མ་རིག་པའི་གཞན་དབང་ལ་སོང་ཡོང་དུས་མ་རིག་དབང་གིས་གཉིས་པ་འདུ་བྱེད་ལས་བསགས་ཀྱི་འདུག་ཟེར་ནས་སོ་སོའི་སེམས་ཀྱི་ཐོག་ནས་ར་འཕྲོད་དགོས་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་རང་སེམས་ཀྱི་དབང་དུ་སོང་། སེམས་བདག་འཛིན་མ་རིག་པའི་དབང་དུ་སོང་བ་སོགས་ཟེར་གྱི་ད་རྒྱུའི་རྟེན་འབྲེལ་དྲུག་དེ་བསམ་བློ་བཏང་ཡ་རེད་བ། རང་སེམས་བདག་འཛིན་མ་རིག་པའི་དབང་དུ་སོང་། ཨ་ནི་མ་རིག་པའི་གི་དབང་གིས་ཆགས་སྡང་སྐྱེས་ནས་གཉིས་པ་འདུ་བྱེད་ཀྱི་ལས་བསགས། དེ་གཉིས་པ་འདུ་བྱེད་ཀྱི་ལས་བསགས་པ་དེ་ལ། དེ་རྣམ་ཤེས་ཀྱི་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བཞག་གསུམ་བྱས། རྒྱུའི་རྟེན་འབྲེལ་གསུམ་འགྲིག་སོང་ང་། དེ་འདྲའི་གི་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བཞག་པ་དེ་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གི་འདོད་ཆགས་ཤུགས་ཆེ་ཆུང་གཉིས་དེ་གི་ཆུ་དེ་བླུགས་ཡོང་དུས་ཁོ་ཡང་ཤུགས་ཆེ་རུ་བཏང་། དེ་བཏང་ཡོང་དུས་ཨ་ནི། བཅུ་པ་སྲིད་པའི་སྲིད་པ་ཟེར་གྱི་ལས་ཀྱི་ནུས་པ་དེ་ཆགས། ད་བཅུ་པ་སྲིད་པ་ཟེར་བའི་ལས་ཀྱི་ནུས་པ་དེ་ཆགས་ཚར་དུས་ཨ་ནི་དེ་ལ་བརྟེན་ནས་ཨ་ནི་11་པ་སྐྱེ་བ་ལ་སོགས་པ་འབྲས་བུའི་རྟེན་འབྲེལ་དྲུག་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡིན་དུས་རྒྱུའི་རྟེན་འབྲེལ་དྲུག་དེ་བསམ་བློ་ཡག་པོ་བཏང་ཡ་དེ་ཀུན་འབྱུང་བདེན་པ་བྱས། དེ་ལ་བརྟེན་ནས་ཨ་ནི་སྡུག་བསྔལ་བདེན་པ་ལ་སོགས་པ་ཡོང་གི་འདུག་ཟེར་དུས་ཀུན་འབྱུང་བདེན་པའི་གཞན་དབང་དུ་སོང་ན་སྐྱོན་ག་རེ་ག་རེ་ཡོང་གི་ཡོད་པ་དེ་རེད་བ། ད་དཔེ་ཡག་པོ་འདུག་བ་དེ་ཚོ། བྱས་ཙང་འདི་ཡིན་དུས་ཁྱེད་རང་ཚོ་པིན་སིལ་གྱི་རྟགས་རྒྱག་སྒོམ་རྒྱག་དུས་བསམ་བློ་བཏང་སོང་ངོ་མ་དེ་འདིར་དང་རང་སེམས་ཀྱི་དབང་དུ་སོང་། སེམས་བདག་འཛིན་མ་རིག་པའི་དབང་དུ་སོང་བ་སོགས་སམ་ཟེར་དེ་པིན་སིལ་གྱི་རྟགས་བརྒྱབ་ནས་བསམ་བློ་གཏོང་ཡ་དེ་རེད་ད། སོགས་སམ། དེའི་ཚེ་མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ནི་འདི་ལྟ་སྟེ། འདི་ཡོད་པས་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ་ཞེས། ད་གཙོ་བོ་འདི་རེད་བ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། ཅེས་སོགས་ལྟར། རྒྱུ་ཀུན་འབྱུང་བདེན་པའམ། རྒྱུའི་རྟེན་འབྲེལ་དྲུག་ལས། འབྲས་བུའི་རྟེན་འབྲེལ་དྲུག་འབྱུང་བའི་སྒོ་ནས་སྡུག་བསྔལ་མྱོང་ཚུལ་བསྒོམ། འོ་ད་དེ་པིན་སིལ་རྟགས་ཅིག་སྐྱོན་དང་། རྒྱུའི་རྟེན་འབྲེལ་དྲུག་ལས། འབྲས་བུའི་རྟེན་འབྲེལ་དྲུག་འབྱུང་བའི་སྒོ་ནས་སྡུག་བསྔལ་མྱོང་ཚུལ་བསྒོམ་ལབ་རེད་བ། དེ་གཞན་དག་གང་ལ་མ་རེད། སོ་སོ་ལ། སོ་སོ་གི་སེམས་ཀྱི་ནང་ལ་སོ་སོ་ལ། རྒྱུའི་རྟེན་འབྲེལ་དྲུག་དེ་ཨ་ནི་དང་པོ་སྐྱེ། རྒྱུའི་རྟེན་འབྲེལ་དྲུག་ཕལ་ཆེར་སྐྱེས་པ་ཚང་མ་ཀུན་འབྱུང་བདེན་པ་རེད་བ། ད་དེ་ལ་བརྟེན་ནས་ཨ་ནི་འབྲས་བུའི་རྟེན་འབྲེལ་དྲུག་འབྱུང་ཟེར་དུས་སྡུག་བསྔལ་བདེན་པ། དེ་འདྲའི་ཅིག་ཡོང་གི་ཡོད་ཙང་རྒྱུ་ཀུན་འབྱུང་བདེན་པ་ཟེར་ཡ་དེ་ག་འདྲ་ཡིན་པ་དང་ཁོའི་སྐྱོན་ཉེས་དམིགས་ག་འདྲ་ཡིན་པ་དེ་གསལ་པོ་ཧ་གོ་གི་འདུག་དེ་ཧ་གོ་དུས་ཨ་ནི་ངས་ཀུན་འབྱུང་སྤང་གི་ཡིན་བསམ་པའི་སེམས་ཤུགས་སྐྱེ་དགོས། དེ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཀུན་འབྱུང་སྤང་བར་བྱ་ཟེར་ནས་གསུང་ཡ་གི་སྒོམ་རྒྱག་ཡ་དེ་འདུག་སེ་རེད་ད། རྒྱུ་ཀུན་འབྱུང་བདེན་པའམ་རྒྱུའི་རྟེན་འབྲེལ་དྲུག་ལས་འབྲས་བུའི་རྟེན་འབྲེལ་དྲུག་འབྱུང་བའི་སྒོ་ནས་སྡུག་བསྔལ་མྱོང་ཚུལ་བསྒོམ། དེ་ཡང་ལས་དང་པོ་བས་སྲིད་པ་འཁོར་ལོའི་རི་མོར་གསལ་བ་ལྟར་རྒྱུའི་རྟེན་འབྲེལ་དྲུག་དང་འབྲས་བུའི་རྟེན་འབྲེལ་དྲུག་གི་སྐོར་ལུགས་འབྱུང་ལུགས་ལྡོག་གི་ཚུལ་དུ་བསྒོམ་ན་ལེགས་སོ། ད་འདི་ནང་ལ་ཚིག་གསར་པ་ཅིག་འདུག་བ། ལུགས་འབྱུང་ལུགས་ལྡོག་འོ་དེ་ལ་ཡང་པིན་སིལ་གྱི་རྟགས་རྒྱག་དང་། ལུགས་འབྱུང་ཟེར་ནས་པིན་སིལ་ཆུང་ཆུང་ཅིག་རྟགས་རྒྱག་ལུགས་ལྡོག་ཟེར་ནས་པིན་སིལ་ཆུང་ཆུང་སོགས་རྟགས་རྒྱག་ད་འདི་ངས་ཁྱེད་རང་ཚོ་ལ་ཡང་གོ་བདེ་པོ་བྱས་ནས་ཞུས་པ་ཡིན་ན། ད་ལྟ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་རྐྱང་རྐྱང་བཤད་བསྡད་ཀྱི་ཡོད། དེ་ཡིན་དུས། འཁོར་བ་ལ་འཁོར་སྟངས་དེ་ལ་རྟེན་འབྲེལ་ཡན་ལག་12་འདུག་བ། རྟེན་འབྲེལ་ཡན་ལག་12་འདུག་བ། ད་རྟེན་འབྲེལ་ཡན་ལག་12་དེ་ལ་ལུགས་འབྱུང་ཟེར་མཁན་དེ་ག་འདྲས་སྒོམ་དགོས་རེད་ཟེར་ན། དང་པོ་ཐོག་མ་མ་རིག་པ་བྱུང་། དེ་ལ་བརྟེན་ནས་གཉིས་པ་འདུ་བྱེད་ཀྱི་ལས་བྱུང་། གཉིས་པ་འདུ་བྱེད་ཀྱི་ལས་ལ་བརྟེན་ནས་གསུམ་པ་རྣམ་ཤེས་བྱུང་ཟེར་ནས་མར་ཕྱིན་ནས། 11་པ། ཨ་ནི། 11་པ། ག་ས། ཐོག་མ་མ་རིག་པ་ནས་གཉིས་པ་འདུ་བྱེད་ཀྱི་ལས་བྱུང་། དེ་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བཞག་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བཞག་པ་དེ་ལ། ཨ་ནི་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་གསོས་བཏབ། དེ་གསོས་བཏབ་ནས་བཅུ་པ་སྲིད་པར་གྱུར་བྱས་ནས་རྒྱུའི་རྟེན་འབྲེལ་དྲུག་འཕངས་བྱས་ནས་ཡོང་སྟངས་དེ་བྱས། ད་བཅུ་པ་སྲིད་པ་ལ་བརྟེན་ནས་ཨ་ནི་འབྲས་བུའི་རྟེན་འབྲེལ་དྲུག་ཡང་འཕངས་བྱས་ནས་11་པ་སྐྱེ་བ། སྐྱེ་བ་ལ་བརྟེན་ནས་ཨ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། དེ་ནས་ཚོར་བ་མྱོང་གིན་མྱོང་གིན་བྱས་ནས་12་པ་རྒ་ཤི་བྱས་ནས་གང་ལྟར། རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་དང་པོ་ནས་གཉིས་པ། གཉིས་པ་ནས་གསུམ་པ་འདུག་བྱས་ནས་12་བར་དུ། བྱུང་ལུགས་བྱུང་སྟངས་བསྒོམས་ན། ལུགས་འབྱུང་ལ་རེད། ལུགས་འབྱུང་ཞེས་པ་དེ་དང་པོ་ནས་12་བར་དུ་གོ་རིམ་བྱས་ནས་འབྱུང་སྟངས་སྒོམ་ཡ་དེ་རེད། ལུགས་འབྱུང་ཟེར་ན་འགྲིག་སོང་ཨ། ལུགས་ལྡོག་ལབ་དུས་ཙམ་པ་12་དེ་ག་ནས་བྱུང་རེད་ཟེར་ཡར་འགྲོ་དགོས་རེད་ད། 12་པ་དེ་ག་རེ་རེད། རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་རེད་བ། རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ། འབྲས་བུའི་རྟེན་འབྲེལ་12་པ་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་དེ་ག་འདྲས་བྱུང་། ད་ལྟ་དགོས་རེད་བ། བྱས་ཙང་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་བྱུང་མཁན་འདི། ཨ་ནི། འདི། རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ལ་ཡོང་བསྡད་དེ། བདུན་པ་ཚོར་བ། བདུན་པ་ཚོར་བ་གི་ཐོག་ནས་བདེ་སྡུག་མྱོང་གིན་མྱོང་གིན་བྱིས་པ་གཞོན་ནུ་དར་མ་བྱས་ནས་འགྲོ་ནས་བྱུང་རེད་བ། ད་བདུན་པ་ཚོར་བ་དེ་ཡོང་ཡ་དེ་ཨ་ནི། དྲུག་པ། དྲུག་པ་དེ་ལ་བརྟེན་ནས་བྱུང་རེད་བ། རེད་བ། རེག་པའི་རྐྱེན་གྱིས་ཟེར་དྲུག་པ་རེག་པ། དྲུག་པ་རེག་པ་འདི་ལྔ་པ་ལ་ལྔ་པ་སྐྱེ་མཆེད། ལྔ་པ་སྐྱེ་མཆེད་དེ་བཞི་པ་མིང་གཟུགས། འོ་འདུག་བྱས་ནས་བྱུང་བ་རེད་བ། ད་བཞི་པ་མིང་གཟུགས་ཡོང་ཡ་འདི་ཟེར་དུས་ད་ལུས་དང་སེམས་ཀྱི་ཤ་དང་རུས་པ་ཁྲག་དང་དེ་ཚོ་ཡོང་ཡ་དེ། ཨ་ནི་11པ་སྐྱེ་བ། འཁོར་བ་ལ་སྐྱེ་བ་ལེན་པ་དེ་གི་བྱུང་རེད་བ། འདུག་ཟེར་དུས་འབྲས་བུའི་རྟེན་འབྲེལ་དྲུག་འདི་དྲུག་པ་དེ་ལྔ་པ་ནས་བྱུང་། ལྔ་པ་དེ་བཞི་པ་ནས་བྱུང་། བཞི་པ་དེ་གསུམ་པ་ནས། གསུམ་པ་ནས་ཨ་ནི་གཉིས་པ་ནས་བྱུང་། གཉིས་པ་དང་པོ་ནས་བྱུང་ཟེར་འབྲས་བུའི་རྟེན་འབྲེལ་དྲུག་ཡར་ཅིག་འགྲོ། ད་དེ་ནས་དེ་ཡར་འགྲོ་དུས་11པ་བར་དུ་སླེབས་སོང་ང་སྐྱེ་བ་དེ། སྐྱེ་ཡ་དེ་ག་རེ་བྱས་རེད་ཟེར་ཡོང་དུས། སྐྱེ་དགོས་ཡ་དེ་ག་རེ་བྱས་རེད་ཟེར་དུས། ད་རྒྱུའི་རྟེན་འབྲེལ་དྲུག་གི་ནང་གི་དྲུག་པ། ཨ་ནི་10པ་སྲིད་པ་དེ་རེད་བ། སྲིད་པ་དེ་བྱུང་། སྲིད་པ་དེ་ག་འདྲས་བྱུང་ཟེར་དུས། བརྒྱད་པ་སྲེད། དགུ་པ་ལེན་པ། དགུ་པ་ལེན་པ་དང་བརྒྱད་པ་སྲེད་པ། བརྒྱད་པ་སྲེད་པ་དང་དགུ་པ་ལེན་པ་དེ་ཡང་ག་འདྲས་བྱེད་ཀྱི་འདུག་ཟེར་དུས། གཉིས་པོ་འདུ་བྱེད་ཀྱི་ལས་དེ། ད་གཉིས་པོ་འདུ་བྱེད་ཀྱི་ལས་དེ། ཁ་ས་གསུམ་པ་རྣམ་ཤེས་སྟེང་དུ་ཡོད་བསྡད་པ་དེ་བྱས། རྣམ་ཤེས་དེ་གཉིས་པོ་འདུ་བྱེད་ཀྱི་ལས། གཉིས་པོ་འདུ་བྱེད་ཀྱི་ལས་དེ་མ་རིག་པ་བྱས་ནས། དོན་དག་མདོར་བསྡུས་ན། སོ་སོ་མི་གཅིག་གིས་ཨ་ནི་རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་མར་དང་པོ་ནས་གཉིས་པ། གཉིས་པ་ནས་གསུམ་པ་འདུག་ཟེར་ནས་12བར་དུ་མར་བྱུང་སྟངས་བསམ་བློ་བཏང་ན་ལུགས་འབྱུང་། 12པ་དེ་ག་ནས་བྱུང་ཟེར་དུས་11། 11དེ་ག་ནས་བྱུང་ཟེར་དུས་10པ་འདུག་ཟེར་ནས་ཡར་ཡར་ཡར་བྱས་ནས། གཉིས་པ་དེ་ག་ནས་བྱུང་། ཐོག་མ་མ་རིག་པ་ནས་བྱུང་ཟེར་འདུག་ཟེར་ཡར་འགྲོ་བ་ཡིན་ན། ཨ་ནི་ལུགས་ལྡོག་འདུག་ཟེར་ནས་སྒོམ་རྒྱག་དུས་མར་འདུག་ཟེར་ནས་སྒོམ་ཡ་གཅིག་ཡོད་རེད། ཡར་འདུག་ཟེར་ནས་སྒོམ་ཡ་གཅིག་ཡོད་རེད། འོ་འདུག་ཟེར་ནས་སྒོམ་ཡ་དེ་ལ་ལུགས་འབྱུང་ལུགས་ལྡོག་གི་སྒོམ་ཚུལ་ཟེར་ནས་འདི་གསུང་གི་ཡོད་རེད། འོ་འདི་ཡག་པོ་སྒོམ་བསྡད་པ་ཡིན་ན་རྟེན་འབྲེལ་ཡན་ལག་12འདི་དཔེ་གསལ་པོ་ཞེ་པོ་ཆགས་ཀྱི་རེད་སོ་སོ་ལ། རེད་སོང་བ། དེ་འདྲ་ཡིན་པ་ཡིན་དུས་དང་པོ་གནད་འགག་དེ་རྒྱུའི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་དེ་ཡག་པོ་ངོ་ཤེས་དགོས་ཀྱི་འདུག་བ། འོ་ད་འདི་རེད། ཚུལ་དུ་བསྒོམས་ན་ལེགས་སོ། འདི་བར་དུ་པེན་སིལ་གྱི་རྟགས་ཅིག་སྐྱོན་ཨ། ད་འདི་བར་དུ་སྒོམ་ལུགས་སྒོམ་སྟངས་དེ་འགྲེལ་བཤད་བརྒྱབ་པ་རེད། ད་ད་ལྟ་འདི་ནང་ལ་ད་དུང་གསལ་རུ་ཕྱིན་སོང་ཨ། ཀུན་འབྱུང་བདེན་པ་སྒོམ་སྟངས་དེ་གསལ་རུ་ཕྱིན་སོང་ཨ། ད་ང་ཚོ་ལག་ལེན་རང་བསྟར་གྱི་ཡིན་ད། ད་ཁྱེད་རང་ཚོ་ཏོག་ཙམ་ཅིག་སྒོམ་གནང་ཤོག་ཨ། ད་དང་པོ་ཉིད་ལ་ཡ། ཁྱེད་རང་ཚོ་གཟུགས་པོ་བདེ་ཐང་དེ་ཚོ་སྒོམ་སྐྱོན་དུས་ག་འདྲའི་བཞུགས་ཀྱི་ཡོད་པ་ནང་བཞིན་ཅིག་བཞུགས་གནང་ཨ། གལ་ཏེ་ངས་སྒོམ་རྒྱག་དུས་ཙམ་པ་ངས་མར་ལབ་ཀྱི་ལབ་ཀྱི་བྱེད་དུས་ཁྱེད་རང་ཚོ་དྲན་ཐུབ་ཀྱི་མི་འདུག་ན། ཨ་ནི་ཡང་རི་མོ་འདི་ལ་ཡང་ལྟ་ས་ལྟ་ས་བྱས། དྲན་ཐུབ་ན་ཡག་ཤོས་རེད་བ། འདུག་སེ་བྱས། ད་དང་པོ་ཉིད་ལ་ཡ་འདི་ཡིན་ད། རང་སེམས་ཀྱི་དབང་དུ་སོང་ཟེར་དེ་ནི་མར་སྒོམ་ཡ་ཡིན་ད། ད་ཁྱེད་རང་ཚོ་གཙོ་བོ་བསམ་བློ་བཏང་ཨ། ད་སོ་སོ་འདུག་སྒོམ་ཅིག་བརྒྱབ། ད་སྒོམ་ཅིག་བརྒྱབ་པའི་ཁ་ཐུག་དེ་ལ་ད་སྒོམ་ཟེར་བ་རེད། སོ་སོ་འདུག་སེ་བསྡད། དེའི་ཁ་ཐུག་དེ་ལ་ཨ་ནི་སོ་སོའི་གི་ལུས་འདི་མ་ཡིན་མཁན་གྱི་བསམ་བློ་བཏང་བསྡད་མཁན་གྱི་སེམས་ཅིག་འདུག་པས། འོ་འདི་ཅིག་བལྟས་ད་ར་བ། ད་སེམས་ཅིག་ནི་བསམ་བློ་གཏོང་བསྡད་མཁན་ཅིག་ཡོད་པ་དེ་ཐག་ཆོད་འདུག་བ། བྱས་ཙང་ད་རང་སེམས་ཀྱི་དབང་དུ་སོང་ཟེར་ཡ་དེ་ག་འདྲས་བསམ་བློ་བཏང་དགོས་ལབ་ན། དཔེར་ན། ཁྱེད་རང་ཚོ་ད་རིང་དེ་གསུང་ཆོས་ཞུ་ས་ལ་ཡ་གཟུགས་པོ་དེ་སླེབས་འདུག་བ། ཁྱེད་རང་ཚོ་གཟུགས་པོ་དེ་གསུང་ཆོས་ཞུ་ས་དེ་ལ། ནང་ཆོས་ངོ་སྤྲོད་བྱེད་ས་དེ་ལ་སླེབས་ཡ་དེ་ག་འདྲས་སླེབས་འདུག་བསམ་བཏང་ན། ཁྱེད་རང་ཚོ་ད་རང་ཞོགས་ཀས་སོ་སོའི་ཁང་པའི་ནང་ལ་ཡར་བཞེངས། ཞོགས་ཇ་འདྲ་མཆོད་ཡོད་ཡིན་ན་གང་ལྟར་ཡར་བཞེངས་ནས་བསམ་བློ་ནང་ལ་ང་ནང་ཆོས་ངོ་སྤྲོད་ཞུ་ས་མ་ཎི་བགྲང་ས་ལ་འགྲོ་གི་ཡིན་ཟེར་གྱི་བསམ་བློ་ཅིག་འཁོར་ཡོད་རེད། འཁོར་ཐུབ་མི་འདུག་བྱས་ཙང་ང་ནང་ཆོས་ངོ་སྤྲོད་བྱེད་ས་དང་མ་ཎི་བགྲང་ས་ཨ་ནི་དེ་འདྲའི་ཅིག་གི་ས་ཆ་དེ་ལ་འགྲོ་གི་ཡིན་བསམ་པའི་བསམ་བློ་འདི་རང་ལ་ཡང་འཁོར་ཡོད་ཙང་བསམ་བློ་འདི་གི་ཐོག་ནས་གཟུགས་པོ་འདི་ཁྲིད་ཡོང་ནས་དེ་སླེབས་པ་རེད་བ། གལ་ཏེ་ཞོགས་ཀས་བསམ་བློ་ནང་ལ་རྦད་ཁོ་རང་འགྲོ་གི་ཡིན་བསམ་པའི་བསམ་བློ་མ་འཁོར་བ་དང་། བསམ་བློ་འཁོར་ན་ཡང་འགྲོ་གི་མེད་བསམ་ན་འགྲོ་གི་མ་རེད་བ། སླེབས་ཀྱི་མ་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། སོ་སོ་རང་གི་ལུས་དང་ངག་གི་བྱ་བ་མང་པོ་ཅིག་སོ་སོ་གི་སེམས་དེ་གི་ཀོན་ཊོལ། སེམས་དེ་གི་གཞན་དབང་ལ་སོང་གི་ཡོད་པ་དེ་གསལ་པོ་རེད། དེ་འདྲ་ཡིན་ཙང་རང་སེམས་ཀྱི་དབང་དུ་སོང་ཟེར་ཡ་དེ་དང་པོ་གསལ་པོ་རེད་འདུག་བ། དེ་གཅིག་བསམ་བཏང་ཨ། ད་གཞི་ནས་སེམས་ཟེར་མཁན་དེའི་ནང་ལོགས་ལ་བསམ་བློ་ག་འདྲ་ཅིག་འཁོར་གྱི་འདུག་ང་ང་ང་བསམ་པའི་བློ་ཅིག་བསམ་བློ་ཅིག་འཁོར་གྱི་འདུག་འཁོར་གྱི་མི་འདུག་འཁོར་གྱི་འདུག་བ། ད་ང་ང་ང་ཟེར་བའི་བསམ་བློ་དེ་འཁོར་ཡོང་དུས། སེམས་ཀྱི་ནང་ལ་ང་ང་བསམ་པའི་བསམ་བློ་འཁོར་ཡོང་དུས། དངོས་ཡོད་གནས་ཚུལ་ལ་ང་ཟེར་མཁན་འདི་ཨ་ནི་བས་རང་རང་གི་ལུས་དང་སེམས་ལ་བརྟེན་ནས་རྟོག་པའི་གི་ཕར་བཏགས་པ་ཙམ། བཏགས་པ་ཙམ་མ་གཏོགས་དོན་གྱི་ངོས་ནས་བཙལ་ག་ཕྱིན་ན་ཁྱོན་ནས་མེད་བསྡད་པའི་སྟོང་པ་རང་རེད་ད། རེད་དེ་ཡིན་ན་ཡང་ང་ཚོའི་ངོས་ནས་ང་ཟེར་མཁན་དེ་གི་དངོས་ཡོད་གནས་ཚུལ་ཞིབ་འཇུག་རྒྱུན་ནས་བྱས་ནས་བསམ་བློ་མ་འཁོར་བ་བྱས། ང་ཟེར་དུས་ནམ་ཞག་རྒྱུན་དུ་ནས་ལུས་དང་སེམས་ཚོགས་པའི་སྟེང་ནས་ང་ཟེར་ཅིག་ཡིན་ཤག་བརྩི་གི་འདུག་བ། ཁྱེད་རང་ག་པར་ཡོད། ང་བསྡད་ཡོད། ཁྱེད་རང་ད་ལྟ་ག་རེ་བྱེད་ཀྱི་ཡོད། ང་སྒོམ་བརྒྱབ་ནས་ཁམས་ས་ཆ་འདི་སྒང་ལ་བསྡད་ཡོད་ལབ་དུས་ཙམ་པ། ལུས་སེམས་ཚོགས་པའི་སྟེང་ནས་ང་ཤར་གྱི་འདུག་བ། ང་ཟེར་དུས་ལུས་སེམས་ཚོགས་པ་དེ་ཡིན་ཤག་བརྩི་གི་འདུག་བ། རེད་བ། གསལ་པོ་ཞེ་པོ་འདུག་བ། མི་འདུག་བས། དཔེར་ན། ད་དུང་འདི་སྒང་ལ་གསལ་རུ་ཕྱིན་པ་ཡིན་ན། ཁྱེད་རང་ཚོ་ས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 ོའི་གི་མདུན་གྱི་མི་འདི་ལ་སོ་སོའི་གི་མིག་གིས་ལྟ་ད། མིག་གིས་ལྟ་བ་དང་མདུན་གྱི་མི་འདི་གི་གཟུགས་པོ་འདི་མཐོང་ཡོང་དུས། གཟུགས་པོ་གི་བཟོ་ལྟ་མཐོང་ཡོང་དུས་ལམ་སང་ཡ། སོ་སོ་ངོ་ཤེས་པ་ཡིན་ན་སྐྱེམས་ཅི་ཅི་ཅིག་གི་མི་ངས་ངོ་ཤེས་པ་དེ་འདྲས་དེ་ངའི་མདུན་དེ་བསྡད་འདུག་ལབ་ཀྱི་རེད་བ། བྱས་ཙང་ཀ་བཀྲ་ཤིས་དོན་གྲུབ་ཁོའི་མིང་ག་རེ་ལབ་ཀྱི་ཡོད་ནའི་འོ་འདི། ཁོ་རང་གི་གཟུགས་པོ་འདི་དང་སེམས་ཚོགས་པའི་རྡོག་རྡོག་ད་ག་རང་ཡིན་ཤག་བརྩིས་བཞག་གི་འདུག་བྱས་ཙང་འདི་ཡིན་དུས་ཙམ་པ། སོ་སོ་གི་མདུན་ལ་ཡོད་པའི་མི་འདི་ཚོ་ཡང་འདི་བཀྲ་ཤིས་རེད། འདི་དོན་གྲུབ་རེད། འདི་དེ་འདྲ་རེད། འདི་སྐྱེམས་འདི་ནས་ཡོང་རེད། འདི་སྐྱེམས་འདི་ནས་ཡོང་རེད་ལབ་ཡག་གི་མཛུབ་བཙུགས་ས་འདི་གའི་ཚང་མ་ཁོ་རང་གི་ལུས་དང་སེམས་ཚོགས་པ་རྡོག་རྡོག་སྒང་ནས་སླེབས་ཀྱི་ཡོད་རེད། སྐབས་རེ་སྐབས་རེ་ཡང་ལུས་དང་སེམས་དབྱེ་བ་ཕྱེ་དགོས་རེད། ངའི་མདུན་ལ་ཡོད་པའི་མི་དེ་གཟུགས་པོ་རྒྱགས་པ་འདུག་སྐམ་པོ་འདུག་མི་དེ་ལ་བ། ངའི་མདུན་ལ་ཡོད་པའི་མི་བཀྲ་ཤིས་དོན་གྲུབ་དེ་རྒྱགས་པ་རེད། སྐམ་པོ་རེད། རིང་པོ་རེད། ཐུང་ཐུང་རེད། དཀར་པོ་རེད། ནག་པོ་རེད་ལབ་དུས་གཟུགས་པོ་སྒང་ནས་བཤད་དགོས་རེད། ཡང་ངེད་ཀྱི་མདུན་ལ་ཡོད་པའི་མི་དེ་བཟང་པོ་རེད། ངན་པ་རེད། དེ་འདྲའི་སྐད་ཆ་བཤད་ཡོང་དུས་ཙམ་པ་སེམས་ཀྱི་ཐོག་ནས་བཤད་དགོས་རེད། ངའི་མདུན་ལ་ཡོད་པའི་མི་དེ་མཁས་པ་རེད། བླུན་པོ་རེད་ལབ་དུས་སློབ་སྦྱོང་ཤེས་ཡོན་གྱི་ཐོག་ནས་སེམས་ཀྱི་ཐོག་ནས་བཤད་དགོས་རེད། བྱས་ཙང་དེ་ཟེར་དུས་ཙམ་པ། མི་དེ་གི་སྐབས་རེ་ལུས་ཁོ་རང་ཐོག་ནས་མི་དེ་ཡིན་ཤག་སྐབས་རེ་སེམས་ཁོ་རང་ཐོག་ནས་མི་དེ་ཡིན་ཤག་སྐབས་རེ་ལུས་དང་སེམས་ཚོགས་པའི་སྟེང་ནས་དེ་ཡིན་ཤག་བརྩིས་བཞག་གི་འདུག་བ། བྱས་ཙང་འདི་ད་ག་རང་མདུན་ལ་བསམ་ནང་བཞིན་སོ་སོ་ཡང་ད་ག་རང་རེད། ང་ཟེར་དུས་ལུས་སེམས་ཚོགས་པའི་སྟེང་ནས། ང་དེང་སང་བདེ་པོ་ཞེ་པོ་འདུག་ལབ་དུས། ལུས་སྒང་ནས་དང་དེ་སྒང་ནས། ང་དེང་སང་དཔེ་ཞེ་པོ་ཅིག་རིག་པ་སྤྱང་པོ་ཆགས་ཤག་ཟེར་དུས་སེམས་སྒང་ནས། མང་ཆེ་བ་དེ་གཙོ་བོ་འདྲ་བ་དེ་ལུས་སེམས་ཚོགས་པ་ད་ག་རང་ང་རེད་བསམ་དགོས་རེད་ད། བྱས་ཙང་འདི་ཟེར་དུས་ཁྱེད་རང་ཚོ་བསམ་བློ་བཏང་དང་། སོ་སོའི་སེམས་ལ་འདུག་སྟེ། ངའོ་བསམ་པའི་བློ་ཅིག་སྐྱེ་རུ་བཅུག་ངའོ་བསམ་པའི་བློ་དེ་ག་འདྲས་སྐྱེ་གི་འདུག་ལྟ་དང་། ལུས་སེམས་ཚོགས་པའི་སྟེང་ནས་ང་རེད་བསམ་པ་བྱེད། ད་འདི་ཁ་ཐུག་ཏུ་བལྟས་དང་། ལུས་སེམས་ཚོགས་པ་ལ་བརྟེན་ནས་རྟོག་པས་ཕར་བཏགས་ཙམ་གྱི་ང་དེ་ཤར་གྱི་འདུག་རྟོག་པས་ཕར་བཏགས་པ་མ་ཡིན་པ་ཕར་ནས་ཚུར་ཡོད་པ་འདྲ་བོ་ཅིག་ང་དེ་ཤར་གྱི་འདུག་ང་ཟེར་དུས་ལུས་སེམས་ཚོགས་པ་ད་ག་རང་ནས་ཚུར་ཡོད་པ་ཤར་གྱི་འདུག་ང་ཟེར་ཡ་དེ་ལུས་སེམས་ཚོགས་པ་དེ་མ་རེད་ད། ལུས་སེམས་ཚོགས་པ་ལ་བརྟེན་ནས་ངས་རྟོག་པས་ཕར་བཏགས་པ་རེད་ཟེར་ཡ་དེ་བློ་ལ་ཤར་གྱི་འདུག་ལྟོས་དང་། ཕར་བཏགས་པ་རེད་ཟེར་ཡ་དེ་ཤར་ཡ་དེ་ཁག་པོ་རེད། མང་ཆེ་བ་དེ་ལུས་སེམས་ཚོགས་པའི་སྟེང་ནས་ཚུར་ཡོད་རེད། རང་གི་ངོས་ནས་ཡོད་རེད། རང་དབང་གི་ཡོད་རེད། རང་བཞིན་གྱི་ཡོད་རེད། རྟོག་པས་ཕར་བཏགས་ནས་ཡོད་རེད་ཟེར་ཏེ་ཁྱོན་ནས་ཤར་གྱི་ཡོད་མ་རེད། རྟོག་པས་བཏགས་པ་ལ་མ་ལྟོས་པ་ཕ་གི་ནས་ཚུར་ཡོད་པ་ཅིག་བསམ་བཏང་དུས། རང་དབང་གིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་ཡོད་པ། དོན་གྱི་ངོས་ནས་ཡོད་པ། ལུས་སེམས་ཚོགས་པའི་སྟེང་ནས་མཛུབ་གུ་འཛུགས་ས་ཡོད་པ་འདྲ་བའི་བསམ་བཏང་ཡོང་དུས་རང་ཚུགས་ཐུབ་པ་ཟེར་དེ་རེད་ད། ཨོ་དེ་འདྲ་ཤར་བསྡད་ཀྱི་འདུག་བ། ང་ཚོ་ག་དུས་ཡིན་ན་ད་ག་རང་ཤར་གྱི་ཡོད་རེད་ད། ད་ཡིན་ན་ཡང་དངོས་གནས་བསམ་བཏང་ནས་ལྟ་བ་ན་ལུས་སེམས་ཚོགས་པའི་སྟེང་ནས་ང་ཡིན་ཟེར་ཡ་འདི་བློ་ལ་ཤར་གྱི་འདི་ཤར་བསྡད་དེ་བདེན་པ་རེད་པས་དཔྱད་པ་བྱས་ན། ཨ་ནི་དབུ་མ་རིན་ཆེན་ཕྲེང་བ་ནང་ལ། སྤྱིར་བཏང་ནས་ད་བཅོམ་ལྡན་འདས་ཁོ་རང་གིས་བདག་ཅེས་བྱ་བ་བདུད་ཀྱི་སེམས། དེ་ནི་ལྟ་བར་གྱུར་པ་ཡིན། འདུ་བྱེད་ཕུང་པོ་འདིས་སྟོང་སྟེ། དེ་ལ་བདག་ནི་ཡོད་མ་ཡིན། ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་རྣམས་བརྟེན་ནས། ཀུན་རྫོབ་སེམས་ཅན་ཞེས་བྱའོ་གསུངས་ནས། དཔེར་ན་ང་རང་ཚོ་རྟ་ག་རི། ཤིང་རྟ་འཁོར་ལོ། རྡོ་རྗེ་གདན་སྡེ་བ་འདུག་བ། ད་སྡེ་བ་ལ་ཡོད་འགྲོ། དེ་མེད་ན་ང་ཚོ་མོ་ཊ། བྷ་སི་ཟེར་མཁན་འདྲ་བོ། ཨ་ནི་གཅིག་གིས་ང་ཚོ་ཊེག་སི་ཟེར་ཡ་འདྲ་བོ། ད་གཅིག་ང་རང་ཚོ་དེ་ཡོད་རེད་བ། མོ་ཊ། བྱས་ཙང་མོ་ཊ་ཟེར་ཡ་དེ་ཚོ་མོ་ཊ་གི་དབྱིབས་དང་ཁ་དོག་འཁོར་ལོ་ཆ་ཤས་མང་པོ་ཅིག་ལ་བརྟེན་ནས་མོ་ཊ་ཟེར་ནས་བཏགས་བཞག་རེད་བ། བཏགས་བཞག་པ་རེད་མ་གཏོགས་མོ་ཊ་ཁོ་རང་སྒང་ནས་མོ་ཊ་འདི་ཡིན་ཟེར་ཅིག་མཛུབ་གུ་བཙུགས་ནས་སྟོན་ཤོག་ཟེར། ག་འདི་ཡིན་ཡ་ཟེར་ལབ་ནས། དཔེ་མོ་ཊ་གི་ཆ་ཤས་རེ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 ་བཙལ་ན། དཔེར་ན་ཆ་བཞག་ན་མོ་ཊ་གི་ཕྱི་ལོགས་པགས་པ་དེ་རེད་པས་ཟེར་ན་འདི་ནི་མ་རེད་ཟེར་ལྐོག་ད་མོ་ཊ་འདི་གི་ནང་ལ་ཕྱིན་ནས་རྐུབ་བཀྱག་འདི་རེད་པས། ཨ་ནི་གཅིག་གི་ཌྲའི་ཝར་བསྡད་ས་འདི་གི་འདི་རེད་པས། ཁ་ལོ་སྐོར་ཡ་འདི་རེད་པས། ཨ་ནི་སྣུམ་འདི་རེད་པས། མེ་ཤིན་འདི་རེད་པས། ཨ་ནི་གཅིག་ཤེལ་སྒོ་འདི་རེད་པས། དེ་ནས་མར་རེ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 ་བྱས་ནས་བལྟས་ན་འདི་ཡང་མ་རེད། འདི་ཡང་མ་རེད། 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 གང་འཚམ་གཞུག་གུ་མོ་ཊ་ཟེར་མཛུབ་གུ་བཙུགས་ས་མེད་པར་སྟོང་སང་ཆགས་འགྲོ་གི་འདུག་བ། བྱས་ཙང་འདི་ལབ་དུས་ཙམ་པ་མོ་ཊ་མོ་ཊ་ཟེར་ཡ་དེ་མོ་ཊའི་གི་ཨ་ནི་གཅིག་གི་ད་ཆ་ཤས་ལ་བརྟེན་ནས་ཕར་བཏགས་ནས་བཞག་པ་ཅིག་རེད་མ་གཏོགས། ཆ་ཤས་ལ་མ་ལྟོས་པའི་དོན་གྱི་ངོས་ནས་འདི་ཡིན་ཟེར་གྱི་མཛུབ་མོ་བཙུགས་ས་མི་འདུག་བ། དེ་ནང་བཞིན་བྱས་ནས་ང་ཟེར་དུས་ལུས་སེམས་ཚོགས་པའི་ཐོག་ནས་ང་ཡིན་ཤག་བརྩི་གི་ཡོད་རེད་དེ། དངོས་ཡོད་གནས་ཚུལ་ལ་ང་ཟེར་ཡ་དེ་ཅིག་ལུས་སེམས་ཚོགས་པའི་སྟེང་ནས་རང་གི་ངོས་ནས་འདུག་གམ་མི་འདུག་ཟེར་ནས་ཤེས་རབ་ཀྱིས་དཔྱད་ན། ལུས་ཀྱི་ཆ་ཤས་སྤྱི་གཙུག་ནས་རྐང་མཐིལ་བར་དུ་རེ་རེ་རེ་བཙལ་ན། ལུས་ཀྱི་ཕྱི་དང་ནང་ཚང་མ་གང་ནས་བཙལ་ན། ང་ཟེར་མཁན་དེ་ལུས་ཀྱི་ཐོག་ནས་རྙེད་ཡ་མི་འདུག་བ། ད་སེམས་ཀྱི་ཐོག་ནས་བཙལ་ན་ཡང་རྙེད་ཡ་མི་འདུག་བ། བྱས་ཙང་འདི་ཡིན་དུས་ད་ང་ཟེར་ཡ་དེ་ལུས་སེམས་ཚོགས་པ་ལ་བརྟེན་ནས་རྟོག་པས་ཕར་བཏགས་པ་རེད་མ་གཏོགས། རྟོག་པས་ཕར་བཏགས་པ་མ་ཡིན་པ་ཅིག་གིས་ང་ཟེར་ཡ་ཅིག་ཨ་ནི་ཅིག་མཛུབ་མོ་བཙུགས་ས་དོན་གྱི་ངོས་ནས་ཡོད་པ་ཅིག་མི་འདུག་དེ་འདྲ་ཡིན་ཙང་བཅོམ་ལྡན་འདས་ཀྱིས་ཇི་ལྟར་ཡན་ལག་ཚོགས་རྣམས་ལ། བརྟེན་ནས་ཤིང་རྟ་བརྗོད་པ་ལྟར། བརྟེན་ནས་ཤིང་རྟ་བརྗོད་པ་ལྟར། དེ་བཞིན་ཕུང་པོ་ལ་བརྟེན་ནས། ང་རང་ཚོ་གི་ལུས་སེམས་ལ་བརྟེན་ནས་ཨ་ནི་ང་ཟེར་བཞག་པ་ཙམ་ཞིག་རེད། དེ་ཡང་ཀུན་རྫོབ་བདེན་པའི་དབང་དུ་བཏང་ན་རེད། དོན་དམ་བདེན་པའི་དབང་དུ་བཏང་ན་སྟོང་སང་ངེ་གང་ཡང་མེད་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་ཡིན་དུས། འོ་ད་འདི་བསམ་བློ་ཅིག་བཏང་ནས་ཨ་ལེ་འདི་བྱས། འདི་གསལ་རུ་བཏང་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས། ཨ་ནི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ལ། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་གང་གྲུབ་འདུས་པའི་ཕྱིར། ཡང་དག་མ་ཡིན་ཇི་ལྟ་བར། ཅེས་ནས་གསུངས་པ་དེ་རེད། བྱས་ཙང་སྐྱེས་བུ་ཟེར་ཡ་དང་ང་ཟེར་དེ་གཅིག་པ་རེད་བ། བྱས་ཙང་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 ཟེར་ཡ་དང་། གཅིག་ང་རང་ཚོ་འགྲོ་བ་སེམས་ཅན་སེམས་ཅན་ཟེར་ཡ་དང་། ཨ་ནི་གཅིག་གི་གཅིག་བུ་ཡིན་ན་ང་བུ་བུ་ཡིན་ཟེར་ཡ་དང་། ང་བུ་མོ་བུ་མོ་ཡིན་ཟེར་ཡ་དེ་ཚོ་ཚང་མ་ཕུང་པོ་ལ་བརྟེན་ནས་རྟོག་པས་ཕར་བཏགས་པ་རེད་མ་གཏོགས། གཅིག་གི་བཙལ་ག་འགྲོ་ན་གཟུགས་པོའི་ནང་གི་ས་དེ་ཡང་མ་རེད། གཟུགས་པོའི་ནང་གི་ཆུ་མེ་ས་དང་ཆུ་དང་མེ་དང་རླུང་གང་ཡང་མ་རེད་གསུངས་ད། ཨ་ནི་དེ་ནང་བཞིན་གྱི་སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན། དེ་ཚོ་ཚང་མ་ཚོགས་བསྡད་པའི་ཚོགས་པ་དེ་ཡང་མ་ཡིན། ལུས་སེམས་ཚོགས་པའི་ཚོགས་པ་དེ་ང་མ་ཡིན། ང་དེ་ལུས་སེམས་ཚོགས་པའི་ཚོགས་པ་ཡིན་ན། ང་འདི་ནས་སྐྱེ་བ་ཕྱི་མ་ལ་འགྲོ་དུས་ལུས་སེམས་ཚོགས་པ་དེ་འགྲོ་དགོས་རེད། ལུས་སེམས་ཚོགས་པ་དེ་འགྲོ་ཡ་མ་རེད། ལུས་མེད་པ་བཏང་བཞག་ཡོད་རེད་བ། བྱས་ཙང་ང་། དེ་ལབ་དུས་ཙམ་པ་ང་ཟེར་ཡ་དེ་ལུས་དང་སེམས་རེ་རེ་ནས་ཡང་མ་རེད། ལུས་སེམས་ཚོགས་པའི་ཚོགས་པ་དེ་ཡང་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ང་ཟེར་དེ་ད་ག་བ་འདུག་ད། ཡོད་ཤག་ཤག་རྩིས་རེད། མཛུབ་གུ་བཙུགས་ས་ཡོད། མཛུབ་མོ་འཛུགས་ས་ཡོད་པ་འདྲ་པོ་ཅིག་རྩིས་བཞག་རེད་མ་གཏོགས་ག་བ་འདུག་ད། དངོས་གནས་རང་བརྩིས་ན་ད། དངོས་གནས་མ་བརྩིས་ན། བདག་འཛིན་གྱི་སྐད་ཆ་བཤད་བསྡད་ཡ་ཡིན་ན་ཡོད་ཡོད་པ་འདྲ་པོ་ཅིག་ཤར་གྱི་ཡོད་རེད། ཤེས་རབ་ཀྱི་ཐོག་ནས་དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱེད་པའི་ཤེས་རབ་ཀྱི་ཐོག་ནས་སྐད་ཆ་བཤད་ན་རྙེད་ཀྱི་ཡོད་མ་རེད། ད་ཁྱད་མཚར་ཞེ་པོ་རེད་ད་འདི། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ་ཕ་གི་ག་རེ་ཟེར་དེ། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན། དེ་ལས་གཞན་ན་སྐྱེས་བུ་གང་ཟེར་མི་འདུག་བ། བྱས་ཙང་ད་མེད་ཀྱི་མེད་ཀྱི་ལ་ཡང་ང་ཟེར་མཁན་ཅིག་བློ་ལ་ཤར་གྱི་འདུག་བ། འོ་དེ་འདྲས་དོན་གྱི་ངོས་ནས་མེད་བཞིན་དུ་དོན་གྱི་ངོས་ནས་ཡོད་ཤག་ཤག་གི་བསམ་བློ་འཁོར་མཁན་དེ་ལ་བདག་འཛིན་ཟེར་གྱི་ཡོད་རེད། ད་བདག་འཛིན་ཟེར་ན་ད་དེ་རེད་ད། དེ་འདྲ་ཡིན་ཙང་སོ་སོ་གི་ངོས་ནས་རང་སེམས་ཀྱི་དབང་དུ་སོང་ཟེར་ན་སྒྲིབ་པ་བྱས། སེམས་དེ་བདག་འཛིན་མ་རིག་པའི་དབང་དུ་སོང་ཟེར་ཡ་དེ་སེམས་ལ་བདག་འཛིན་མ་རིག་པ་དེ་སྐྱེ་གི་རེད། དེ་སྐྱེ་ཡོང་དུས་ཨ་ནི་མ་རིག་སོ་སོ་པའི་སེམས་དེ་དང་མ་རིག་པ་ ཁོ་གཉིས་མཉམ་དུ་ཡོད་ནས་བསམ་བློ་གཏོང་སྟངས་གཅིག་པ་འདྲ་བོ་ཆགས། ད་མ་རིག་པ་དེ་ཡི་རྐྱེན་པས། ང་ཟེར་དུས་བློ་ལ་ཆགས་དུས་ནས་རང་ངོས་ནས་ཡོད་བསྡད་པ་རང་ཚུགས་ཐུབ་པ་འདྲ་བོ་ཞིག་ཤར་ཚར་དུས། དེ་འདྲའི་ང་དེ་ལ་ཡ་གཞན་ཞིག་གིས་ཏོག་ཙམ་ཕན་བཏགས་ན་ངའི་གྲོགས་པོ་ང་ལ་རོགས་པ་བྱེད་མཁན་ཟེར་ལམ་སང་ཆགས་པ་སྐྱེ། དེ་འདྲའི་ང་ཟེར་ཏེ་ལིང་ལིང་ཅིག་ཤར་བའི་སྟེང་ནས་གཞན་ཞིག་གིས་རང་ལ་ཡ་ཏོག་ཙམ་གནོད་པ་སྐྱེལ་སོང་ན་ཁོ་ང་ལ་གནོད་པ་སྐྱེལ་མཁན་ཁོ་དགྲ་བོ་ལབ་ནས་མ་དགའ་བ་ཞེ་སྡང་སྐྱེ། དེ་འདྲ་ཡིན་པ་ཡིན་ཙང་། རང་སེམས་ཀྱི་དབང་དུ་སོང་། སེམས་བདག་འཛིན་གྱི་དབང་དུ་སོང་། བདག་འཛིན་གྱི་དབང་དུ་སོང་བ་ལ་བརྟེན་ནས་ཆགས་སྡང་སྐྱེ་ཟེར་དེ་དེ་རེད་ད། ཆགས་སྡང་སྐྱེ་སྟངས་འདི་འགྲིག་སོང་བ། ད་ཆགས་སྡང་དེ་སྐྱེས་ཚར་བའི་གཞུག་གུ་ལ། ཨ་ནི་འདོད་ཆགས་དང་འབྲེལ་བའི་ཐོག་ནས་ལས་ཀ་འདྲ་མི་འདྲ་ལུས་དང་ངག་གི་ལས་ཀ་འདྲ་མི་འདྲ་བྱེད་ཀྱི་ཡོད་པ་ཡིན་དུས། ཨ་ནི་ལས་བསགས། ཞེ་སྡང་གི་དབང་གིས་ལས་ཀ་འདྲ་མི་འདྲ་བྱེད་ཀྱི་ཡོད་ཙང་ལས་བསགས། དེ་ཡིན་ཙང་། མ་རིག་པའི་དབང་གིས་ཆགས་སྡང་སྐྱེས་ནས་གཉིས་པོ་འདུ་བྱེད་ཀྱི་ལས་བསགས། ད་ལས་འདི་གི་བག་ཆགས་ཀྱི་ཤུགས་འདི་ཨ་ནི་སེམས་ཀྱི་སྟེང་དུ་བཞག་ཡོང་དུས་གསུམ་པ་རྣམ་ཤེས། བྱས་ཙང་ཀ་འདུག་བྱས་ནས་གསུམ་པ་རྣམ་ཤེས་གྲུབ་སྟངས་དེ་དེ་རེད། གསུམ་པ་རྣམ་ཤེས་དང་སྤྱིར་རྣམ་ཤེས་ཀྱི་དབྱེ་བ་ཕྱེ་བ། སྤྱིར་རྣམ་ཤེས་ལབ་ན་ཤེས་པ་ཕྲ་མོ་འདི་འདྲ་ཡོད་རེད། སེམས་ཀྱི་རང་བཞིན་འོད་གསལ་དེ་ཚོ་ལ་སྐྱོན་གང་ཡང་ཡོད་མ་རེད་བ། ད་ལྟ་གསུམ་པ་རྣམ་ཤེས་ལབ་དུས། གཉིས་པ་འདུ་བྱེད་ཀྱི་ཐོག་མ་མ་རིག་པའི་གཞན་དབང་དུ་སོང་ནས་ཆགས་སྡང་ཉོན་མོངས་ཀྱི་གཞན་དབང་དུ་སོང་བསྡད་མཁན། ཆགས་སྡང་ཉོན་མོངས་ཀྱི་བག་ཆགས་བཞག་ས་དེ་འདྲ་ཅིག་ལ་བསམ་བློ་འཁོར། གསུམ་པ་རྣམ་ཤེས། ད་དེ་ནས་དེ་འདྲའི་གི་གསུམ་པ་རྣམ་ཤེས་དེ་གི་སྒང་ལ་ལས་ཀྱི་བག་ཆགས་ཡོད་བསྡད་པ་དེ་ད་དུང་ཤུགས་ཆེ་རུ་འགྲོ་ཡ་ཡོད་རེད། ད་འདིར་ཤུགས་ཆེ་རུ་བཏང་ཡ་དེ་ལ་ཨ་ནི་བརྒྱད་པ་སྲེད་པ་དགུ་པ་ལེན་པ། འདོད་ཆགས་ཆེ་ཆུང་གཉིས་འདི་གིས་ཤུགས་ཆེ་རུ་བཏང་། དེ་ཟེར་དུས་རྟེན་འབྲེལ་རྒྱུའི་རྟེན་འབྲེལ་ལྔ་ཕྱིན་སོང་བ། དེའི་དབང་གིས་ཨ་ནི་ད་གིན་གཉིས་པ་འདུ་བྱེད་ཀྱི་ལས་དེ་ཤུགས་ཆེན་པོ་ཆགས་པའི་སྐབས་ལ་ནུས་པ་དེ་ཤུགས་ཆེན་པོ་ཆགས་ཡོང་དུས་བཅུ་པ་སྲིད་པ། བཅུ་པ་སྲིད་པའི་རྟེན་འབྲེལ། འོ་དེ་བར་དུ་རྒྱུའི་རྟེན་འབྲེལ་དྲུག་ཡ་ད་དང་པོ་ཉིད་ལ་འདི་ཙམ་ཅིག་སྒོམ་ཨ། རང་སེམས་ཀྱི་དབང་དུ་སོང་། སེམས་མ་རིག་པའི་དབང་དུ་སོང་། མ་རིག་པའི་དབང་གིས་ཆགས་སྡང་སྐྱེ། གཉིས་པ་འདུ་བྱེད་ཀྱི་ལས་བསགས། དེ་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བཞག་དེ་ལ་ཡ་བརྒྱད་པ་སྲེད་པ་དགུ་པ་ལེན་པ་གཉིས་ཀྱིས་གསོས་བཏབ་ནས་བཅུ་པ་སྲིད་པ་ཆགས་ཀྱི་འདུག་ཟེར། དེ་གཅིག་ཨ་ལས་ཤེས་པ་ཡིན་ན་ཡང་ཞེ་དྲག་རེད། ཨ་ལས་འདི་བར་དུ་གཅིག་བསམ་བློ་བཏང་དང་སྒོམ་གཅིག་རྒྱག་དང་ཡ། འདི་གཞུག་གུ་ཡང་ངས་བང་སྒྲིག་ལའོ། འོ་ལགས་སོ། ད་ངས་ལ་ཨ་ལས་དེ་བར་དུ་བྱས་ར་བ། བྱས་ཙང་ཀ་རང་སེམས་ཀྱི་དབང་དུ་སོང་། སེམས་བདག་འཛིན་མ་རིག་པའི་དབང་དུ་སོང་། དེའི་དབང་གིས་ཆགས་སྡང་སྐྱེས་ནས་ལས་བསགས། ལས་བསགས་པ་དེ་གསུམ་པ་རྣམ་ཤེས་སྟེང་དུ་བཞག་དེ་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གཉིས་ཀྱིས་གསོས་བཏབ། དེ་ནས་ལས་དེ་ནུས་པ་མཐུ་ཅན་དུ་གྱུར་ཟེར་གྱི་འདུག་བ། འོ་དེ་ད་ལྟ་ང་རང་ཚོའི་མི་ཚེ་ད་ག་རང་ལ་ཡང་ད་ག་རང་བྱེད་བསྡད་ཡོད་རེད། ད་ང་ཚོ་གི་སྐྱེ་བ་སྔ་མ་ཡང་ད་ག་རང་བྱས་རེད། དེ་འདྲ་ཡིན་ཙང་སྐྱེ་བ་སྔ་མ་གི་རྒྱུའི་རྟེན་འབྲེལ་དྲུག་ལ་བརྟེན་ནས་ད་ལྟ་ ང་རང་ཚོ་ལ་འབྲས་བུའི་རྟེན་འབྲེལ་དྲུག་དེ་ཡོང་བ་རེད། ད་ད་ལྟ་ང་ཚོ་དེ་འདྲའི་དྲུག་དེ་བྱས་པའི་རྐྱེན་གྱིས་སྐྱེ་བ་མཇུག་མ་འབྲས་བུའི་རྟེན་འབྲེལ་དྲུག་ཡོང་དགོས་པ་རེད། རེད་སོང་བ། བྱས་ཙང་འདི་ཡིན་པ་ཡིན་དུས་ད། འབྲས་བུའི་རྟེན་འབྲེལ་དྲུག་ཡོང་སྟངས་འདི་བསམ་བློ་བཏང་གི་ཡིན་ད། ད། ད་གིན་ང་ཚོ་རྒྱུའི་རྟེན་འབྲེལ་དྲུག་གི་ནང་ནས་དྲུག་པ་བར་དུ་སྒོམ་ཚར་ཡིན་པ། ད་དྲུག་པ་དེ་ག་རེ་རེད་འདུག་བཅུ་པ་སྲིད་པ་དེ་རེད་འདུག་བ། བྱས་ཙང་ད་བཅུ་པ་སྲིད་པ་དེ་ལས་ཀྱི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས། རེད་བ། དེ་འདྲའི་གི་ལས་ཀྱི་ནུས་པ་ཤུགས་ཆེན་པོ་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་རེད་ལབ་ན། ད་ཤི་བའི་རྗེས་སུ་སྐྱེ་བ་ཞིག་ལེན་འགྲོ་གི་རེད། དཔེར་ན་ད་མིའི་དབང་དུ་བཏང་རེད་བ། དཔེར་ན་ང་རང་ཚོ་ཚང་མ་གི་ཉམས་མྱོང་དང་འབྲེལ་ནས་ཅིག་བཤད་པ་ཡིན་ན། དཔེར་ན། ཨ་ནི་ཅིག་གི་སོ་སོའི་གི་ངོས་ནས་ཅིག་གི་ད་མ་ཤི་བའི་སྔ་རོལ་ལ། ཨོ་ད་ང་གི་སྐྱེ་བ་མཇུག་མ་དེ་ངན་སོང་ལ་སྐྱེས་ན་དཔེ་བསགས་ཀྱི་རེད། ང་འགྲོ་བ་མི་རང་ལ་ཡ་སྐྱེ་བ་ལེན་གྱི་ཡིན་ཟེར་དུས། མི་རང་ལ་སྐྱེ་ཡག་གི་ཆེད་དུ་མི་ལ་ཡ་ཆགས་པའི་ཆགས་པ་དེ་ད་ཡོད་པ་བྱས། ལས་དེ་ཡོད་པ་བྱས། དེའི་སྒང་ལ་ཨ་ནི་མི་རང་ལ་སྐྱེ་ཡག་གི་ཆེད་དུ་བྱ་བ་མང་པོ་བྱེད་ཀྱི་རེད། འབད་བརྩོན་མང་པོ་བསྟེན་གྱི་རེད་བ། ད་དེ་ནང་ལ་འདོད་ཆགས་དང་འབྲེལ་ནས་འབད་བརྩོན་བསྟེན་གྱི་ཡོད་རེད། དེ་འདྲའི་གི་ཐོག་ནས་འབད་བརྩོན་བསྟེན་བསྟེན་བསྟེན་ཡོང་དུས་ལས་དེ་ནུས་པ་མཐུ་ཆེན་ཆགས། དེ་ནས་སྐྱེ་བ་མཇུག་མ་མི་ལུས་ལ་སྐྱེ་བའི་སྨོན་ལམ་ཡན་ཆད་ནས་བཏབ། ད་འདི་ག་ལ་མི་ཡི་སྐྱེ་བ་ལེན་ཡས་ཀྱི་རྒྱུ་གཙོ་བོ་དེ་ལས་ཀྱི་ནུས་པ་དེ་བྱས། དེའི་སྒང་ལ་སྨོན་ལམ་རྒྱག་ཡས་དེ་རྐྱེན་བྱས། དེ་འདྲ་ཡི་རྐྱེན་པས་ཨ་ནི་མར་གྲོངས་ནས་གལ་ཏེ་ཡང་བསྐྱར་མི་འདྲ་པོ་ཅིག་དང་བོད་པའི་མི་འདྲ་པོ་ཅིག་ལ་སྐྱེས་སོང་ན། འོ་བཅུ་པ་སྲིད་པའི་ལས་ལ་བརྟེན་ནས་11པ་སྐྱེ་བ་དྲུག་ལབ་ཡས་དེ་དེ་རེད་ད། ད་དེ་འདྲའི་གི་མིའི་སྐྱེ་བ་དེ་ལེན་ཚར་དུས་ཙམ་པ་དང་པོ་ཨ་མའི་ཁོག་པའི་ནང་ལ་ཡོད་པའི་སྐྱེ་བ་དེ་རེད་བ། འོ་དེའི་གནས་སྐབས་ཀྱི་ད་ལུས་དང་སེམས་དེ་ཚོ་བཞི་པ་མིང་གཟུགས། ཁོ་ཡར་ག་ལེ་ཡར་བྱས་ནས་མི་ཡིན་ན་མི་ཡིན་པ་ངོ་འཕྲོད་པ་དེ་འདྲ་ཆགས་ཡོང་དུས་ཨ་ནི་ལྔ་པ་སྐྱེ་མཆེད། ཁོ་ཡར་སྨིན་ཡོང་དུས་ཨ་ནི་ཡུལ་དབང་རྣམ་ཤེས་གསུམ་འདུས་པ་ལ་བརྟེན་ནས་རེག་པ། འདི་འདི་རེད། འདི་འདི་མ་རེད་ཧ་གོ་ཡ་ལ་སོགས་པ་ཆ་ཚང་ཡོང་གི་ཡོད་རེད། དེ་ནི་དྲུག་པ་རེག་པ། ད་རེག་པ་འདི་གི་རྐྱེན་བྱས་ནས་བདེ་སྡུག་གི་ཚོར་བ་མྱོང་བསྡད་པའི་བདུན་པ་ཚོར་བ། ད་བདུན་པ་ཚོར་བ་དེ་གིས་བདེ་སྡུག་མྱོང་གིན་མྱོང་གིན་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་བྱས་ནས་ཨ་ནི་ཡར་འགྲོ་ཡོང་དུས་ཙམ་པ་ཨ་ནི་རྒ་ཤི་ཅི་རིགས་ཀྱི་རྟེན་འབྲེལ་ཟེར་ནས་ད་འདུག་སེ་འདུག་བ། བྱས་ཙང་ད་འདུག་ཟེར་ནས་ཡང་གཅིག་བསམ་བློ་ཞིག་བཏང་དང་། དཔེར་ན་འདི་བསམ་བློ་བཏང་ཡ་འདི་སོ་སོ་ལ་སོ་སོ་རང་ཉིད་ཐོག་མ་ཆུང་ཆུང་སྐབས་ལ་ཨ་མའི་ཁོག་པའི་ནང་ལ་སྐྱེ་བ་ལེན་སྟངས་འདི་བསམ་བློ་བཏང་། རྒྱུ་ཡི་རྟེན་འབྲེལ་དྲུག་སྐྱེ་བ་སྔ་མ་ཕྱིན། སྐྱེ་བ་སྔ་མ་རྒྱུ་ཡི་རྟེན་འབྲེལ་དྲུག་འདི་གི་དབང་གིས་ང་ད་ལན་ཨ་མའི་ཁོག་པའི་ནང་ལ་11པའི་སྐྱེ་བ་དྲུག་དེ་ནས་ནི་བཞི་པ་མིང་གཟུགས། དེ་ནས་ལྔ་པ་སྐྱེ་མཆེད། དེ་ནས་དྲུག་པ་རེག་པ། དེ་ནས་བདུན་པ་ཚོར་བ། ཚོར་བ་མྱོང་གིན་མྱོང་གིན་རྒ་ཤི་ཅི་རིགས། ད་རྒན་གོག་ཆགས་ཚར་ན་ང་རྒན་གོག་ཆགས་ཚར་ཤག་རྒན་གོག་ཆགས་མེད་ན་ང་ད་རྒ་བའི་རྟེན་འབྲེལ་ལ་འགྲོ་བསྡད་ཡོད། ད་གཞུག་གུ་ཤི་འགྲོ་གི་རེད་ཟེར་ནས་དེ་བར་དུ་ཡང་གཅིག་བསམ་བློ་བཏང་ད་ཡ། འོང་ལགས་སོ། ད་འདི་གི་ཨ་ནི་འབྲས་བུའི་རྟེན་འབྲེལ་དྲུག་ཅིག་འོ། ད་མདོར་བསྡུས་པ་ཡིན་ན་ངས་ཡང་བསྐྱར་ཞུ་གི་ཡིན་རོ། ད་ལན་ཐེངས་དང་པོ་ཡིན་ཙང་། གཞུང་མ། ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་ག་འདྲ་ཡོང་གི་རེད་ཟེར་ཡས་ཀྱི་སྐོར་ལ་བསམ་བློ་གཏོང་ཡ་ཡོད་པ་ཅིག་གོ་བདེ་པོ་ཅིག་བསམ་བློ་གཏོང་ཡ་ཡོད་པ་ཅིག་བྱེད་ཀྱི་ཡིན་ན། འོ། ཀུན་འབྱུང་བདེན་པ་ལ་ཟེར་ཡོང་དུས་ཙམ་པ་རྒྱུའི་རྟེན་འབྲེལ་དྲུག་དེ་བསམ་བློ་བཏང་། སྡུག་བསྔལ་བདེན་པ་ཟེར་དུས་འབྲས་བུའི་རྟེན་འབྲེལ་དྲུག་བསམ་བློ་བཏང་། ཀུན་འབྱུང་བདེན་པ་ལ་བརྟེན་ནས་སྡུག་བསྔལ་བདེན་པ་ག་འདྲ་ཡོང་གི་རེད་ཟེར་དུས་རྒྱུའི་རྟེན་འབྲེལ་དྲུག་པོ་དེ་ལ་བརྟེན་ནས་འཁོར་བ་རེད་ད། འཁོར་བ་ལ་སྐྱེ་བའི་རྒྱུའི་རྟེན་འབྲེལ་དྲུག་པོ་དེ་ལ་བརྟེན་ནས་འབྲས་བུའི་རྟེན་འབྲེལ་དྲུག་ཡོང་སྟངས་དེ་རེད། དང་པོ་འདི་ཤེས་པ་བྱས། ད་འདི་ཁྱོན་ནས་དྲན་པ་མ་བརྗེད། ཨ་ནི་གཞི་ནས་འདི་སོ་སོ་ལ་ཡང་དཔེ་སྦྱར་བ་ནང་བཞིན་ད་འགྲོ་བ་རིགས་དྲུག་གི་སེམས་ཅན་ག་འདྲས་ཅིག་ཡིན་ན་ཡང་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་ཐོག་ནས་ཨ་ནི་འཁོར་བ་ལ་ཡང་སྐྱེ་བ་ལེན་ཡོང་དུས་མིའི་སྐྱེ་བ་ལེན་མཁན་ག་འདྲས་ཅིག་ཡིན་ན་ཚང་མ་དེ་འདྲས་དེ་འདྲས་རེད་ཟེར་ནས་ད་འདུག་སེ་འགྲོ་བ་རེད། ད་ལྷ་དང་དེ་འདྲའི་རིགས་འགའ་ཤས་རྫུས་སྐྱེས་དང་དེ་འདྲའི་གི་གནས་ཚུལ་ཡོང་ཙང་བཞི་པ་མིང་གཟུགས་ལྔ་པ་སྐྱེ་མཆེད་དེ་འདྲའི་ཁ་གསལ་པོ་ཡོད་མ་རེད། ད་འགྲོ་བ་མི་དེ་ཚོ་གྲས་དེ་ལ་ཨ་ནི་དེ་གི་དེ་ཁ་གསལ་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ད་ལྟ་རྟེན་འབྲེལ་ཡན་ལག་12་དེ་འགྲོ་བ་མིའི་དབང་དུ་བཏང་ནས་རྟེན་འབྲེལ་ཡན་ལག་12་དེ་བཅོམ་ལྡན་འདས་ཀྱིས་འདུག་གསུངས་པ་རེད་བ། འོ་ད་འདུག་སེ་མར་དགོངས་པ་བཞེས་ནས་ད་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་སྐོར་ཨ་ནི་སྒོམ་ཏོག་ཙམ་བརྒྱབ་ཚར་བའི་དབང་དུ་བཏང་། ད་དེ་ནས་འགོག་བདེན་དང་ལམ་བདེན་སྒོམ་ཡ་རེད། ད་དེ་སྒོམ་པ་ལ་སྔོན་ལ་ངོ་སྤྲོད་དེ་ཡག་པོ་འགྲོ་དགོས་རེད། དེ་སྒོམ་ཡ་དེ་སང་ཉིན་ཚོགས་ཐེངས་དང་པོ་ལ་སྒོམ་རྒྱུ་བྱས། ད་ལྟ་འགོག་བདེན་དང་ལམ་བདེན་གྱི་ངོ་སྤྲོད་ད་གིན་མདོར་ཙམ་ཞུས་པ་རེད། ད་ད་ལྟ་ཏོག་ཙམ་མར་གསལ་རུ་བཏང་བ་ཡིན་ན། ད་དེ་ཡིན་ད། ཤོག་གུ་ལྔ་པ་ལ་གཅིག་གཟིགས་དང་། ཤོག་གུ་ལྔ་པ། ཤོག་གུ་ལྔ་པ་བྱས། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། བརྒྱད་པ། ཨོ་བརྒྱད་པ། དགུ་པ་དེ་ནས་གཟིགས་ཨ། ཤོག་གྲངས་ལྔ་པའི་གི་ཐིག་ཕྲེང་དགུ་པ་དེ་གཟིགས་ཨ། དེ་ལས་གསུམ་པ་འགོག་བདེན་ནི། གལ་ཏེ་ཁྱོད་སྡུག་བསྔལ་ལས་ཐར་པར་འདོད་ན། འདི་ལྟར་བྱ་སྟེ། འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་མངོན་དུ་བྱ་ཞེས་དང་། གང་འདི་མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་ཤེས་འགག་ཞེས་སོགས་གསུངས་པ་ལྟར། འགོག་བདེན་ཐོབ་བྱེད་ཀྱི་ཐབས་ལམ་བདག་མེད་པ་མངོན་སུམ་དུ་རྟོགས་པའི་ལམ་བདེན་ལ་བརྟེན་ནས་ཐོབ་བྱའི་འབྲས་བུ་འགོག་བདེན་ཐོབ་པ་བྱ་དགོས། བྱས་ནས། དེ་ཟེར་དུས་དངོས་ཡོད་གནས་ཚུལ་ལ་འགོག་བདེན་ཟེར་མཁན་གྱི་དོན་དག་དེ་ཡག་པོ་ཅིག་ཤར་བ་ལ། འགོག་བདེན་ཟེར་མཁན་དེ་བདག་མེད་པ་མངོན་སུམ་དུ་རྟོགས་པའི་ལམ་བདེན་ལ་བརྟེན་ནས་ཨ་ནི་ཐོབ་ཡག་གི་སྡུག་བསྔལ་འགོག་པའི་ཡོན་ཏན་ཅིག་ཡིན་དུས་འདི་ཤེས་དགོས་རེད་བ། འདི་ཤེས་པ་ལ་སྔོན་ལ་བདག་མེད་པ་མངོན་སུམ་དུ་རྟོགས་པའི་ལམ་བདེན་ཟེར་མཁན་དེ་ཤེས་དགོས་རེད། ལམ་བདེན་ཡག་པོ་ཅིག་མ་ཤེས་ན་འགོག་བདེན་ཡག་པོ་བྱས་ནས་ཤེས་ཡག་ཏོག་ཙམ་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་འགོག་བདེན་གྱི་ངོ་སྤྲོད་རྒྱས་པ་བྱས་པའི་སྐབས་ལ་སྔོན་ལ་ང་ཚོ་ལམ་བདེན་འདི་མང་ཅིག་འགྲོ་ན། ད་འདི་འདུག་བ། འདི་ཞུ་གི་དེ། ད་བཞི་པ་ལམ་བདེན་ནི། བཞི་པ་ལམ་བདེན་ནི། འགོག་བདེན་ནམ་ཐར་པ་སྟེ་སྡུག་བསྔལ་སྤངས་པའི་ཡོན་ཏན་དེ། ཐོབ་བྱེད་ཀྱི་ཐབས་ལམ་ཡིན་པས། མདོ་ལས་འདི་ནི་ལམ་འཕགས་པའི་བདེན་པའོ། ལམ་བསྒོམ་པར་བྱ་ཞེས་གསུངས་པ་ལྟར་བསྒོམ་དགོས། དེ་ཡང་ཇི་སྐད་དུ་མདོ་ལས། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། བྱས་ནས་ད། ལམ་བདེན་གྱི་འགྲེལ་བཤད་འདི་རྒྱབ་དུས་ལུང་འདི་གལ་ཆེན་པོ་ཞེ་པོ་ཆགས། ལུང་འདི་ཡག་པོ་ཤེས་དགོས། ད་འདི་ལ་འགྲེལ་བཤད་ཅིག་ཞུ་གི་ཡིན་ན་དེ། བརྩམ་པར་བྱ་ཞིང་ཟེར་ཡ་འདི། ཐར་པ་ཐོབ་ཡག་གི་ཆེད་དུ་བརྩོན་འགྲུས་བརྩམ་གསུང་གི་ཡོད་རེད། བརྩམ་པར་བྱ་ཞིང་ཟེར་ཡ་དེ། གོང་དུ་བཤད་པའི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་འགོག་པ་སྤངས་པའི་ཡོན་ཏན་ཐར་པ་བཞག་དེ་འདྲའི་ཐར་པ་ཐོབ་པའི་ཆེད་དུ་འབད་བརྩོན་བྱེད་ཟེར་ཡ་དེ་བརྩམ་པར་བྱ་ཞིང་བྱ། འགོག་བདེན་ཐོབ་ཡ་ལ་བརྩམ་པར་བྱ། ཐར་པ་ཐོབ་ཡ་ལ་བརྩམ་པར་བྱ་དེ་བྱས། དབྱུང་བར་བྱ་ཟེར་ཡ་དེ་མེད་པ་བཟོས་སྤང་ལབ་པ་རེད་བ། དེ་ག་རེ་རེད་ལབ་ན་འགོག་བདེན་དང་ལམ་བདེན། ག་ས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། དེ་འདྲའི་དེ་གི་ཨ་ནི་གཞན་དབང་དུ་སོང་བསྡད་པའི་ཁམས་གསུམ་འཁོར་བ་ཟེར་སྦྱོར་བ། འཁོར་བ་དེ་དབྱུང་ཤོག་ཐར་པ་དེ་ཐོབ་ཡ་ལ་བརྩོན་འགྲུས་བརྩམ། འཁོར་བ་དེ་དབྱུང་ཤོག་སྤང་མེད་པ་བཟོས་གསུངས། ད་དབྱུང་བར་བྱ་ཟེར་དེ་དེ་བྱས། ད་ཐར་པ་ཐོབ་ཡ་ལ་བརྩམ་པར་བྱ་བ་དང་འཁོར་བ་དེ་དབྱུང་བར་བྱ་བ་ལ་ག་རེ་བྱེད་དགོས་རེད་ལབ་ན། སངས་རྒྱས་བསྟན་ལ་འཇུག་པར་བྱ། ཁྱོད་རང་གིས་སངས་རྒྱས་ཀྱི་བསྟན་པ་ལ་འཇུག་དགོས་རེད་གསུངས་རེད། བྱས་ཙང་འདི་ཟེར་དུས་ཙམ་པ། འདི་གནད་འགག་ཞེ་པོ་ཅིག་རེད་ད། རེད་བ། ད་ལྟ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་དེ་བ་ཕེབས་ཡོད་རེད་བ། ཁོ་རང་ཚོ་ལ་ཕན་འགྲོ་གི་རེད། ད་ང་ཚོ་སུ་དང་སུ་ཡིན་ན་ཡང་ནང་ཆོས་དེ་ཡག་པོ་མགོ་ཚོས་དགོས་རེད་བ། བྱས་ཙང་འདི་ཡིན་པ་ཡིན་ཙང་ད་ལྟ་འདི་ནང་ལ་གནད་འགག་ག་རེ་འདུག་ལབ་ན། ཐར་པ་ཐོབ་ཡག་དང་ཨ་ནི་འཁོར་བ་སྤང་ཡག་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་འཇུག་དགོས་རེད་གསུང་གི་འདུག་བ། བྱས་ཙང་འདི་ཟེར་དུས་ཙམ་པ། ང་རང་ཚོ་བདེ་སྐྱིད་ཟེར་མཁན་དེ་ལ་ཨ་ནི་གཉིས་ཡོད་རེད། ཐུན་མོང་གི་འགྲོ་བ་སྤྱི་ཡིས་ཨ་ནི་ངོས་འཛིན་ཐུབ་པའི་བདེ་སྐྱིད་གཅིག་འགྲོ་བ་སྤྱི་གིས་ངོས་འཛིན་མ་ཐུབ་པའི་གི་བདེ་སྐྱིད་གཅིག་ཡང་ན་གོ་བདེ་ན་བདེ་སྐྱིད་དེ་ལ་གནས་སྐབས་ཀྱི་བདེ་སྐྱིད་གཅིག་མཐར་ཐུག་གི་བདེ་སྐྱིད་གཅིག་ཡང་ན་ནི་ད་དུང་པའི་རིགས་པ་དང་བཅས་པའི་ཐོག་ནས་རྒྱུ་མཚན་དང་བཅས་པའི་གནད་འགག་དང་བཅས་ནས་ཞུས་པ་ཡིན་ན་བདེ་སྐྱིད་དེ་ལ་སྡུག་བསྔལ་དང་བྲལ་བའི་བདེ་སྐྱིད་གཅིག་སྡུག་བསྔལ་མེད་པའི་བདེ་སྐྱིད་གཅིག་གཉིས་ཡོད་རེད་ད། བྱས་ཙང་འདི་ཡིན་པ་ཡིན་ད་ང་ཚོ་ཆོས་ཁས་ལེན་མི་ལེན་ག་ས་ཚང་མ་གི་བཟའ་བཏུང་ཟ་བ་ལ་བརྟེན་ནས་བདེ་སྐྱིད་སྒྲུབ་ཡག་བཏུང་བ་ལ་བརྟེན་ནས་བདེ་སྐྱིད་སྒྲུབ་ཡག་དུག་ལོག་གོན་པ་ལ་བརྟེན་ནས་བདེ་སྐྱིད་སྒྲུབ་ཡག་ཅིག་འདུག་བ། སེམས་ཅན་སུ་ཡིན་ན་ཐ་ན་ཡིན་པའི་དུད་འགྲོ་ཡན་ཆད་ཀྱིས་བྱེད་ཀྱི་འདུག་བ། དེ་ཚོ་བདེ་སྐྱིད་འདི་ཐུན་མོང་འཛམ་གླིང་སྤྱི་ཡོངས་ཀྱིས་ངོས་འཛིན་ཐུབ་པའི་བདེ་སྐྱིད་རེད་བ། དེ་གནས་སྐབས་ཀྱི་བདེ་སྐྱིད་རེད་བ། དེ་སྡུག་བསྔལ་དང་བྲལ་བསྡད་པའི་བདེ་སྐྱིད་ཅིག་རེད་མ་གཏོགས་སྡུག་བསྔལ་མེད་པའི་བདེ་སྐྱིད་ཟེར་ཡ་དེ་མ་རེད། རེད་བ། ད་འདི་ཚད་མཐོ་རུ་བཏང་ཡོང་དུས་ཨ་ནི་གཞི་ནས་ང་རང་ཚོ་གི་ད་ཅིག་གི་ཁོར་ཡུག་དཔེ་གཙང་མ་བཟོ་ཡ། ཨ་ནི་དེའི་ནང་ལ་ཡ་རྩེད་མོ་རྩེ་ས་ཡི་རྩེད་ཐང་བཟོ་ཡ། གཞས་ཞབས་བྲོ་འཁྲབ་ཡ་བཟོ་ཡ། གཞས་འཁྲབ་ཡ་ལ་སོགས་པ། ཨ་ནི་གཞས་ཉན་པ་ལ་སོགས་པ། དེ་འདྲའི་གི་ང་ཚོ་ལུས་དང་སེམས་ལ་ཡ་གནས་སྐབས་གནས་སྐབས་བདེ་སྐྱིད་ཡོང་ཡ་གི་ཆེད་དུ་ང་རང་ཚོ་གི་ད་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་འདྲའི་ཐབས་ཤེས་བྱས་པའི་བདེ་སྐྱིད་ཅིག་འདུག་བ། དེ་ཚོ་གྲས་དེ་ཆོས་ནས་བཤད་པའི་བདེ་སྐྱིད་གང་ཡང་མ་རེད། དེ་གང་ལྟར་དུད་འགྲོ་ཡིན་ན་ཡང་འདྲ། འགྲོ་བ་མི་ཡིན་ན་ཡང་ཆོས་ཁས་ལེན་མི་ལེན་ཚང་མ་གིས་ངོས་འཛིན་ཐུབ་པ་ཅིག་དང་འབད་བརྩོན་བསྟེན་ནས་རག་ཐུབ་ཡ་ཅིག་གི་བདེ་སྐྱིད་རེད། བྱས་ཙང་འདི་དམིགས་བསལ་གང་ཡང་མི་འདུག་བ། བྱས་ཙང་འདི་ཡིན་དུས་དེ་འདྲ་གི་བདེ་སྐྱིད་ཅིག་ཡོད་རེད། བྱས་ཙང་ད་ང་ཚོ་མང་པོ་ཅིག་ག་རེ་ལབ་ན། སོ་སོ་ནང་པའི་ཆོས་ཅིག་ཁས་ལེན་གྱི་ལེན་གྱི་ལ། ཡིན་ནའི་སོ་སོའི་མི་ཚེ་ནང་ལ་བདེ་སྐྱིད་སྒྲུབ་ཡ་དེ་དེ་འདྲ་རྐྱང་རྐྱང་ལ་བདེ་སྐྱིད་སྒྲུབ་ནས་དེ་འགྲིག་གི་རེད་བསམ་བྱས་བསྡད་བསྡད་ཡ་ཅིག་འདུག་བ། ཅི་འདི་འདྲ་ཙམ་གྱི་བདེ་སྐྱིད་སྒྲུབ་ཡ་ལ་ད་སངས་རྒྱས་ཀྱི་ཆོས་དགོས་ཡ་ཁོ་རང་ཡོད་མ་རེད། སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་དགོས་ཡ་ཡོད་མ་རེད། བྱས་ཙང་ད་སངས་རྒྱས་ཀྱི་ཆོས་དགོས་ཡ་གི་རྒྱུ་མཚན་ག་རེ་ལབ་དུས་ཨ་ནི་གཞི་ནས་དེ་འདྲའི་གི་བདེ་སྐྱིད་དེ་ཚོ་འཇིག་རྟེན་ཡོངས་གྲགས་ཀྱི་བདེ་སྐྱིད་གནས་སྐབས་ཀྱི་བདེ་སྐྱིད་རེད། ཡིན་ན་ཡང་དེ་སྡུག་བསྔལ་མེད་པའི་བདེ་སྐྱིད་རྩ་བ་ཉིད་ནས་མ་རེད། ད་ང་ཚོ་ལ་དགོས་ཡ་དེ་སྡུག་བསྔལ་མེད་པའི་བདེ་སྐྱིད་དེ་ང་ཚོ་ལ་ཡ་དགོས་ངེས་ཅན་རེད། སྡུག་བསྔལ་དང་བྲལ་བའི་དེ་འདྲའི་གི་བདེ་སྐྱིད་འདི་ད་ད་ལྟ་ང་རང་ཚོ་མི་ཚེ་ནང་ལ་ཞེ་པོ་ཅིག་དཀའ་ལས་བརྒྱབ་ནས་སྒྲུབ་དགོས་ཡ་ཟེར་དམིགས་བསལ་ག་ཡང་ཡོད་མ་རེད། སྐྱེ་བ་འབུམ་ཕྲག་མང་པོ་ནས་བདེ་སྐྱིད་དེ་མྱོང་ནས་འགྲོ་དེ་རེད། དམིགས་བསལ་གྱི་བསམ་བློ་ཅིག་བཏང་འབད་བརྩོན་ཅིག་བསྟེན་ནས་སྒྲུབ་དགོས་ཡ་དེ་འདྲ་རེད་མི་འདུག་བ། ཟ་ཡ་བཏུང་ཡ་གོན་ཡ་ཟེར་ཡ་འདྲ་བོ་དེ་ཚོ་ཁོ་སྤྱི་ཡོངས་ཀྱི་འགྲོ་སྟངས་ཅིག་གི་ཐོག་ནས་ཁོ་རག་བསྡད་ཅིག་རེད་བ། འགའ་ཤས་ཅིག་ད་ས་ཆ་དེ་ལ་སྐྱེ་བ་ལེན་ཡོང་དུས་ནས་རག་འགྲོ་གོ། སྒོམ་རྒྱག་ནས་ད་དམིགས་བསལ་ག་ཡང་མ་རེད། བྱས་ཙང་ད་ད་ལྟ་ང་ཚོ་སངས་རྒྱས་ཀྱི་ཆོས་དམིགས་བསལ་གྱི་དགོས་ཡ་ཅིག་དང་སངས་རྒྱས་ཀྱི་ཅིག་བསྟན་པ་ལ་ཡ་འཇུག་དགོས་ཡ་གི་གནད་འགག་དེ་ག་པར་མཐོང་བ་རེད་ལབ་ན། འོ་ད་ལྟ་ཞུས་པ་ནང་བཞིན་བརྩམ་པར་བྱ་ཞིང་དབྱུང་བར་བྱ། རེད་བ། ཁྱེད་རང་གི་ངོས་ནས་འཁོར་བའི་སྡུག་བསྔལ་ཟེར་མཁན་དེ་ཆ་ཚང་བ་ཅིག་ངོ་ཤེས་པའི་ཐོག་ནས་དེ་འདྲའི་སྡུག་བསྔལ་དེ་ཨ་ནི་དབྱུང་ཐུབ་ཡ་ཅིག་མེད་པ་བཟོ་ཐུབ་ཡ་ཅིག་དང་། དེ་འདྲའི་སྡུག་བསྔལ་མེད་པའི་གི་ཐར་པ་ཟེར་ཡ་ཅིག་ཐར་པའི་བདེ་བ། བདེ་བ་ཡང་དག་པ་ཅིག་ཡོད་རེད། འགོག་བདེན་ཟེར་མཁན་ཅིག་དེ་འདྲ་ཅིག་ཁྱེད་རང་ཨ་ནི་ཐོབ་ཡག་གི་འབད་བརྩོན་བྱེད་དགོས་རེད། དེ་འདྲའི་འབད་བརྩོན་བྱེད་མཁན་གཅིག་གི་དབང་དུ་བཏང་ན་ཨ་ནི་གཞི་ནས་བརྩམ་པར་བྱ་ཞིང་དབྱུང་བར་བྱ། དེའི་ཆེད་དུ་སངས་རྒྱས་བསྟན་ལ་འཇུག་པར་བྱ་འདུག་གསུངས་ད། དེའི་ཆེད་དུ་སངས་རྒྱས་བསྟན་ལ་འཇུག་པར་བྱ། དཔལ་ལྡན་ཟླ་བ་གྲགས་པ་ཡིན་ན་ཡང་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་རེད། ཟ་ཡག་གི་བདེ་སྐྱིད་དང་བཏུང་ཡག་གི་བདེ་སྐྱིད་འདོད་པ་རྣམས་ཀྱི་སྐྱབས་རེད་ལབ་ཡོད་མ་རེད་ད། ཟ་ཡག་དང་བཏུང་ཡག་དང་གནས་སྐབས་ཀྱི་བདེ་སྐྱིད་དོན་དག་ལ། དཀོན་མཆོག་གསུམ་དགོས་ཡག་ཁོ་རང་ཡོད་མ་རེད། ཟ་ཡག་བཏུང་ཡག་གི་གནས་སྐབས་ཀྱི་བདེ་སྐྱིད་དོན་དག་ལ་ཆོས་ཁས་མ་ལེན་མཁན་ཡང་གནས་སྐབས་ཀྱི་བདེ་སྐྱིད་ཡག་ཐག་ཆོད་བསྒྲུབས་ནས་སྐྱིད་ཐག་ཆོད་བསྡད་ཀྱི་འདུག་བ། པེ་ཤག་དེ་ཡག་ཐག་ཆོད་བཟོས། གཏམ་སྙན་གྲགས་དེ་ཡག་ཐག་ཆོད་བཟོས། ཐོ་གོ་ས་དེ་གསུམ་དེ་ཡག་ཐག་ཆོད་བཟོས་བཞག་ན། གནས་སྐབས་ཀྱི་བདེ་སྐྱིད་འདྲ་པོ་དེ་ཚོ་ཡོང་གི་འདུག་བ། ཡིན་ན་ཡང་གནས་སྐབས་ཀྱི་བདེ་སྐྱིད་དེ་མྱང་གི་མྱང་གི་ཁོ་མ་ཤི་ནས་བསྡད་ནི་བསྡད་ཀྱི་མི་འདུག་བ། སྐྱེ་བའི་སྡུག་བསྔལ་ནི་ཁོས་མྱོང་དགོས་འདུག་རྒ་བའི་སྡུག་བསྔལ་ནི་ཁོས་མྱོང་དགོས་འདུག་ན་བའི་སྡུག་བསྔལ་ནི་ཁོས་མྱོང་དགོས་ཀྱི་འདུག་ཨ་ནི་མཐའ་མ་དེ་ལ་ཤི་བའི་སྡུག་བསྔལ་ནི་མྱོང་དགོས་ཀྱི་འདུག་ད་སྐྱེ་བ་ཕྱི་མ་ད་དུང་ག་པར་སྐྱེ་གི་ཡོད་མེད་གང་ཤེས། ད་ངན་སོང་ལ་སྐྱེས་སོང་ན་དཔེ་བསགས་ར་ད། བྱས་ཙང་འདི་འདྲའི་ཡིན་དུས། གནས་སྐབས་ཀྱི་བདེ་སྐྱིད་དེ་དང་བདེ་སྐྱིད་དེ་སྒྲུབ་པ་དང་སྒྲུབ་པའི་ཐབས་ལམ་དེ་གིས་སྐྱེ་རྒ་ན་འཆི་གི་སྡུག་བསྔལ། ད་ལྟ་གསུངས་བཞག་པའི་འཁོར་བའི་སྡུག་བསྔལ་དེ་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་ད། ད་ལྟ་ང་ཚོ་འགའ་ཤས་མགོ་འཁོར་ནས་ཞེ་པོ་ཅིག་གི་དཔེ་སྐོར་ཅིག་གི་གནས་སྐབས་ཀྱི་བདེ་སྐྱིད་ལ་མགོ་འཁོར་བསྡད་པ་དེ་གིས་ཧ་ལམ་ཐར་པ་ཐོབ་མེད་འགྲོ་དྲན་ནས་ཅིག་བྱེད་ཀྱི་འདུག་བ། ད་ལྟ་ཐར་པ་ཐོབ་ཡོད་མ་རེད་ད། གཞས་འཁྲབ་ཀྱི་འཁྲབ་ཀྱི་ཅིག་ཅིག་ན་ནས་ཤི་སོང་ཟེར་མཁན་དེ་མང་པོ་མང་ཐག་ཆོད་ཡོད་རེད། རེད་བ། གནས་སྐབས་ཀྱི་བདེ་སྐྱིད་ཁ་ཤས་པས་ལོངས་སུ་སྤྱད་དྲགས་ནས་པས་ཤི་འགྲོ་མཁན་མང་པོ། ན་ཚ་སྡུག་ཅག་ན་མཁན་མང་པོ། ཆང་ཞེ་པོ་ཅིག་བཏུང་། ཨ་རག་ཞེ་པོ་བཏུང་ནས་གནས་སྐབས་དུ་སྐྱིད་པོ་ར་ཅིག་ཡོད་རེད་བ། ཡོད་རེད་དེ། ཆང་རག་བཏུང་ཡས་ཀྱི་པེ་ཤག་དེ་ག་ནས་ཡོང་གི་འདུག་ཅིག་ལྟ་དང་། དེའི་དོན་དག་ལ་རྔུལ་ནག་ག་ཚོད་རྒྱག་དགོས་འདུག་ཅིག་ལྟོས་དང་། ཨ་ནི་གཞི་ནས་ཧ་གོ་གི་རེད། དཀའ་ལས་ཞེ་པོ་ཅིག་རྒྱག་ནས་སླེབས་དགོས་ཀྱི་འདུག་ད་ཆང་རག་དེ་བཏུང་ཚར་དུས་ག་པར་འགྲོ་གི་འདུག་ཅིག་ལྟ་དགོས་རེད་བ། ཨ་འདི་འགྲོ་ས་དེ་ཚོ་བྲལ་ཏེ་ག་རེ་ག་རེ་ཆགས་འགྲོ་གི་འདུག་ལྟ་དགོས་རེད་བ། རེད་བ། ཨ་ནི་ཆང་རག་གི་རྐྱེན་པས་རྣམ་ཤེས་འགྲིབ། ཆང་རག་གི་རྐྱེན་པས་དེ་ནས་པས་མི་པའི་རྨོངས་པ་ཆགས། ཆང་རག་གི་རྐྱེན་པས་པས་ཆགས་པ་རྒྱས། ཆང་རག་གི་རྐྱེན་པས་ཞེ་སྡང་རྒྱས། ཆང་རག་གི་རྐྱེན་པས་འཁྲུག་པ་རྒྱག་ཆང་རག་གི་རྐྱེན་པས་ཕ་མའི་གི་སེམས་བསད། ཆང་རག་གི་རྐྱེན་པས་སོ་སོའི་གི་ཁང་ཁྱིམ་ནང་གི་ད་ཅིག་དཔལ་འབྱོར་མང་པོ་པས་འཕྲོ་བརླག་བཏང་། འོ་ད་དེ་འདྲས་དེ་འདྲས་བྱས། ཨ་ནི་དེ་ནང་བཞིན་གྱི་རྩེད་མོ་ལྟ་ཟེར་ཡ་ལ་སོགས་པ་དེ་འདྲས་ད་དེ་འདྲས་དེ་ཚོ། སྤྱིར་བཏང་ནས་གནས་སྐབས་ཀྱི་བདེ་སྐྱིད་དེ་ལ་ཡང་ཡ་རབས་སྤྱོད་བཟང་ལུགས་མཐུན་གྱི་བདེ་སྐྱིད་ཅིག་དང་ཡ་རབས་སྤྱོད་བཟང་ལུགས་མ་མཐུན་པའི་བདེ་སྐྱིད་ཅིག་གཉིས་ཡོད་རེད། དེ་ཚོ་ཡང་དབྱེ་བ་ཅིག་ཕྱེ་དགོས། བྱས་ཙང་འོ་དེ་འདྲས་དེ་འདྲས་ད་ད་དུང་མཚན་ཚོགས་ལ་འགྲོ་ཡ་དེ་འདྲས། ཨ་ནི་པེ་ཤག་དགོས་ཀྱི་འདུག་ཟེར་ནས་ཨ་ནི་ང་རང་ཚོ་ད་ཅིག་ག་རེ་ཟེར་དགོས་རེད། གཞོན་སྐྱེས་ཀྱི་ནང་ལ་ཡ་ལོག་གཡེམ་སྤྱད་མཁན་མང་པོ། པེ་ཤག་གི་དོན་དག་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་འདྲས། ད་གང་ལྟར་སྨད་འཚོང་མ་གི་ལས་ཀ་བྱེད་ཡ་འདྲ་བོ་དེ་འདྲས་མང་པོ་འདུག་བ། ཨོ་དེ་འདྲས་འདྲ་བོ་དེ་ཚོ་བྲལ་ཏེ་གནས་སྐབས་སྐྱིད་པོ་ཡོད་རེད་དེ་ཕུགས་ལ་སྡུག་ཅག་ཞེ་པོ་ཅིག་ཡོད་རེད། བྱས་ཙང་འདི་འདྲས་ཡིན་པ་ཡིན་ཙང་གལ་ཏེ་ང་རང་ཚོ་གནས་སྐབས་ཀྱི་བདེ་སྐྱིད་ཟེར་མཁན་ཅིག་རྐྱང་རྐྱང་ལ་མགོ་འཁོར་བསྡད་པ་ཡིན་ན། ཨ་ནི། སྐྱེ་བ་འབུམ་ཕྲག་མང་པོ་ནས་ག་འདྲས་སེ་འགྲོ་སྟངས་འགྲོ་གི་ཡོད་པ་ད་ག་རང་འགྲོ། འཁོར་བ་ལ་འཁོར་སྡུག་བསྔལ་མྱོང་བསྡད་ཅིག་མ་གཏོགས་དེ་ལས་ཐར་ཡག་གི་རེ་བ་ཁྱོན་ནས་མེད། ད་བསམ་བློ་གསར་པ་ཞིག་བཏང་ནས། གནས་སྐབས་ཀྱི་བདེ་བ་འདི་ལས་ཀྱང་གལ་ཆེ་བ་ཅིག་གི་བསམ་བློ་གསར་པ་ཞིག་བཏང་ནས་བྱེད་ཀྱི་ཡིན་ན། ཨ་ནི་ད་ལྟ་འདི་རེད། བཅོམ་ལྡན་འདས་ཀྱིས་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། ད་གིན་ཚུར་ཕྱོགས་ངོས་ནས་སྐྱབས་འགྲོ་བཤད་ཡོང་དུས། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར། འོ་ད་དེ་གཉིས་སྡོམ་རྒྱག་ཡོང་དུས་ཞེ་པོ་ཞིག་གོ་རྒྱུ་འདུག་བ། ད་དེ་ནི་འདི་ཞུ་གི་འདུག་སྟེ། ག་ས་སངས་རྒྱས་བསྟན་ལ་འཇུག་པར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་བྱས། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། ཨ་ལས། སངས་རྒྱས་བསྟན་ལ་འཇུག་པར་བྱ། ད་དེ་ནས་འདི་ཞུ་གི་སྟེ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། ད་འདི་དཔེ་མ་སྲིད་ཀྱི་དཔེ་ཡག་པོ་འདུག་བ། དཔེར་ན། འདམ་བག་གིས་བཟོས་བཞག་པའི་གི་ཁང་པ་འདྲ་བོ་ཁྱིམ་འདྲ་བོ་ཅིག་ཡིན་ན། དེ་འདམ་བག་གིས་བཟོས་རྒྱུ་ཡིན་པ་ཡིན་ཙང་གླང་ཆེན་འདྲ་བོ་ཅིག་སླེབས་ན་ལམ་སང་དེ་འཇོམས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འདམ་བུའི་ཁྱིམ་ལ་གླང་ཆེན་བཞིན་ཟེར་ནས་དཔེ་དེ་བཀོད་ནས། འཆི་བདག་འདས་ནས་ཞོན་པར་བྱ། ཁྱེད་རང་གིས་གལ་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ། ལུང་གི་བསྟན་པ་ལ་ཐོས་བསམ། ཨ་ལས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། ལུང་གི་བསྟན་པ་ལ་ཐོས་བསམ་བྱས། རྟོགས་པའི་བསྟན་པ་ལམ་བསླབ་པ་གསུམ་ཉམས་ལེན་བྱས་ན། ཁྱེད་རང་གླང་ཆེན་ནང་བཞིན་གྱི་སྟོབས་དང་ལྡན་པ་ཆགས་ཀྱི་རེད། ཁྱེད་རང་གླང་ཆེན་ནང་བཞིན་གྱི་སྟོབས་དང་ལྡན་པ་ཆགས་སོང་ན། ཨ་ནི། ཉོན་མོངས་པའི་བདུད། ཕུང་པོའི་བདུད། ཨ་ནི་ལྷའི་བུའི་བདུད། ཨ་ནི་གཅིག་གི་ག་རེ་བདུད་བཞི་ཡོད་རེད། དེ་འདྲའི་གི་ཨ་ནི་སྤང་བྱ་དེ་ཚོ་བྲལ་ཏེ། འདམ་བག་གི་ཁང་པ་ནང་བཞིན་རེད། དེ་ཡིན་ཙང་སོ་སོ་གླང་ཆེན་ནང་བཞིན་སྟོབས་དང་ལྡན་པ་ཆགས་ཚར་དུས་དེ་གས་དེ་ལས་སླ་པོ་མེད་པ་བཟོ་ཐུབ་རེད་གསུང་ཡ་དེ་རེད། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་འདས་ནས་གཞོམ་པར་བྱ། འོ་ད་འཆི་བདག་ཟེར་འཆི་བའི་བདུད། འཆི་བའི་བདུད་དེ་དངོས་སུ་སྨོས། དེ་སྒང་ལ་བདུད་གཞན་གསུམ། ཉོན་མོངས་པའི་བདུད། ཨ་ནི་ཅིག་ཕུང་པོའི་བདུད། ཨ་ནི་ལྷའི་བུའི་བདུད། དེ་འདྲའི་གི་བདུད་བཞི་ཨ་ནི་ལས་སླ་པོ་འཇོམས་ཐུབ་རེད། གང་ཞིག་རབ་ཏུ་བག་ཡོད་པའི། ཆོས་འདུལ་འདི་ལ་སྤྱོད་གྱུར་པ། འཁོར་བའི་སྐྱེ་བ་རབ་སྤངས་ཏེ། སྡུག་བསྔལ་ཐམས་ཅད་བྱ་བ། སྐྱེས་བུ་གང་ཞིག་གིས་རབ་ཏུ་བག་ཡོད་པ་ཟེར་ནས་ངོ་ཚ་ཁྲེལ་ཡོད་ཚུལ་ཁྲིམས་འདི་གས་དེ་པའི་སྲུང་སྐྱོབ་ཡག་པོ་བྱས། དྲན་ཤེས་ཡག་པོ་བསྟེན། འདུག་བྱས་ནས་ཕྱིན་པ་ཡིན་ན། འདུག་བྱས་ནས་ཉམས་ལེན་བྱས་ནས་འགྲོ་བ་ཡིན་ན། གང་ཞིག་རབ་ཏུ་བག་ཡོད་པས། ཆོས་འདུལ་འདི་ལ་ཟེར་ཡ་དེ། ཆོས་འདུལ་ཟེར་ཡ་དེ་རང་གི་ལུས་ངག་ཡིད་གསུམ་འདུལ་བར་བྱེད་པའི་སངས་རྒྱས་ཀྱི་ཆོས་དེ་ལ་ཆོས་འདུལ་བ་ལབ་དགོས། ཆོས་འདུལ་བ་ཟེར་དུས་ཡིན་གཅིག་མིན་གཅིག་ཁྲིམས་གཅིག་པོ་གཅིག་སྐད་ཆ་མ་རེད། ལུས་ངག་ཡིད་གསུམ་འདུལ་བར་བྱེད་མཁན་གྱི་ཆོས་དེ་ལ་ཆོས་འདུལ་བ། དེ་འདྲའི་གི་ཆོས་འདུལ་འདི་ལ་སྤྱོད་གྱུར་པ་ཟེར་དེ་ཉམས་ལེན་བྱེད་པ། ཉམས་ལེན་བྱེད་པ་ཡིན་ན། དེ་འདྲའི་ཉམས་ལེན་བྱེད་མཁན་དེ་ཨ་ནི་འཁོར་བའི་སྐྱེ་བ་ཁོ་རང་སྤང་འགྲོ་རེད། འཁོར་བའི་སྐྱེ་བ་རབ་སྤངས་ཏེ། དེ་སྤངས་པའི་གཞུག་གུ་དེ་ལ་ཨ་ནི་སྡུག་བསྔལ་ཟེར་མཁན་དེ་ད་སྔ་མ་མང་པོ་མྱངས་ཡིན། ད་ཡིན་ན་སྡུག་བསྔལ་ཐ་མ་དེ་ངས་མྱང་ཡ་དེ་མ་གཏོགས་མེད། དེ་མྱངས་ནས་ཤི་འགྲོ་དུས་ཨ་ནི་ལྷག་མེད་དགྲ་བཅོམ་པའི་གོ་འཕང་། གང་ལྟར་དགྲ་བཅོམ་པའི་གོ་འཕང་ཐོབ་པ་ཆགས་ཀྱི་རེད་བྱས་ནས། འོ་ད་དེ་གསུངས་རེད། སྡུག་བསྔལ་ཐ་མ་བྱེད་པར་འགྱུར། ད་འདི་བཀའ་སློབ་འདི་རྩ་ཆེན་པོ་རེད་འདུག་ང་ཚོ་ནང་པ་གཅིག་གི་ངོས་ནས་བློ་འཛིན་གནང་དགོས་གཅིག་འདི་རེད། ནང་པ་གི་ངོས་ནས་ཟེར་གི་ད། ང་ཚོ་ནང་པ་གཅིག་གི་ངོས་ནས་བཅོམ་ལྡན་འདས་ཀྱིས་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་འདི་གཅིག་དང་། ཁ་སང་ཡ་གི་སྒང་གི་དེ་སྡིག་པ་ཅི་ཡང་མི་བྱེད་དགེ་བ་ཕུན་སུམ་རང་གི་སེམས་ནི་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་དེ་གཉིས་པོ་དེ་བློ་འཛིན་ཅིག་གནང་ཐུབ་ན་བསླབ་བྱ་སྙིང་པོ་དེ་དེ་རེད་འདུག་བ། བཅོམ་ལྡན་འདས་ཀྱིས་བསླབ་པ་གསུམ་འདི་རེད། དེ་འགྲིག་སོང་། དེ་ཡིན་ཙང་ཞེས་གསུངས་པ་ལྟར། ཐོག་མར་རང་གི་ངོས་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཞིང་། དེ་ནས་ལུང་སྡེ་སྣོད་གསུམ་ལ་ཐོས་བསམ་དང་བྱས་ནས། ད་ལུང་སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེ་སྡེ་སྣོད། ག་ས། འདུལ་བའི་སྡེ་སྣོད། མདོ་སྡེ་སྡེ་སྣོད། མངོན་པའི་སྡེ་སྣོད། སྡེ་སྣོད་གསུམ་གྱི་ཁྱད་པར་འདི་བརྗོད་བྱ་གཙོ་བོ་ག་རེ་ཡིན་མིན་བརྟག་པ་རེད། འདུལ་བའི་སྡེ་སྣོད་ཟེར་ཡ་དེ་བསླབ་པ་གསུམ་གྱི་ནང་ནས་གཙོ་བོ་ཚུལ་ཁྲིམས་ཀྱི་བསླབ་པ་བསྟན་པའི་སངས་རྒྱས་ཀྱི་གསུང་དེ་ལ་འདུལ་བའི་སྡེ་སྣོད། ད་མདོ་སྡེ་སྡེ་སྣོད་ཟེར་དུས་བསླབ་པ་གསུམ་གྱི་ནང་ནས་གཙོ་བོ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོར་སངས་རྒྱས་ཀྱིས་གསུངས་པའི་གསུང་དེ་ལ་ཨ་ནི་མདོ་སྡེ་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་དུས་བསླབ་པ་གསུམ་གྱི་ནང་ནས་གཙོ་བོ་ཤེས་རབ་ཀྱི་བསླབ་པ་ཨ་ནི་གསུངས་པའི་སྡེ་སྣོད་དེ་ལ་ཨ་ནི་མངོན་པའི་སྡེ་སྣོད་ཟེར་ནས་སྡེ་སྣོད་གསུམ་ཟེར་དེ་རེད། དེ་ནས་ལུང་སྡེ་སྣོད་གསུམ་ལ་ཐོས་བསམ་དང་། ལམ་བསླབ་པ་གསུམ་ཟེར་དུས་བརྗོད་བྱ་སྒོམ་ཉམས་ལེན་བྱེད་ཡ་དེ་བསླབ་པ་གསུམ་སྒོམ་ཉམས་ལེན་བྱེད་དེ། རིམ་གྱིས་ལམ་བདེན་དངོས་བདག་མེད་མངོན་སུམ་དུ་རྟོགས་པའི་ལམ་བསྒོམས་ཏེ། འཁོར་བའི་སྡུག་རྒྱུན་སྤངས་ཏེ་ཐར་པ་ཐོབ་པ་ཞིག་བྱ་དགོས། ཚུལ་འདི་སྲིད་པ་འཁོར་ལོའི་རི་མོ་ལྟར་ན་ཚིགས་བཅད་དེ་དག་གིས་བསྟན་པ་ཡིན་ནོ། དེ་བཞག་ན། ད་ད་རིང་ཆུ་ཚོད་དེ་ཟིན་འདུག་ཨོ་ད་ད་རིང་ཏོག་ཙམ་འགྲོ་འདུག་བ། ད་རིང་དེ་བཞག་རྒྱུ་ཡིན་ད། དེ་བཞག་ད་སང་ཉིན་ང་ཚོ་ལམ་བདེན་དང་འགོག་བདེན་གཉིས་དེ་ལམ་བདེན་ཏོག་ཙམ་ཉམས་ལེན་གནང་ཡ་དེ་ཚོ། སྒོམ་སྟངས་དེ་ཚོ་ལབ་ཡ་རེད། ཨ་ནི་ལམ་བདེན་དེ་སྒོམ་ན་འགོག་བདེན་དེ་ཁོ་རང་ཐོབ་འགྲོ་གི་རེད་བ། ད་དེ་ཡིན་དུས་ད་ལན་ཡག་པོ་བྱུང་སོང་། བདེན་པ་བཞི་རྟེན་འབྲེལ་12ཅིག་དང་ངོ་སྤྲོད་རྟེན་འབྲེལ་བྱེད་རྒྱུ་བྱུང་བ་ཡག་པོ་བྱུང་། དེ་ནི་ཚང་མས་མཁྱེན་གསལ་ལྟར་རེད། ཁ་སང་ད་ཕལ་ཆེར་ས་གནས་འགོ་འཛིན་གསུངས་ཡོད་ཀྱི་རེད། ད་སང་ཉིན་ང་ཚོ་བདེན་བཞི་རྟེན་འབྲེལ་གྱི་གསུང་ཆོས་དེ་མཐའ་མ་རེད། དེ་ནས་ཏ་རིག་7ཉིན་མོ་དེ་ལ་ཨ་ནི་ད་ལྟ་སྤྱན་རས་གཟིགས་ཀྱི་དབང་ད་རྗེས་གནང་བྱེད་རོགས་བྱེད་ཟེར་ནས་རེད་གསུང་གི་འདུག་འོ་ད་དེ་བྱེད་ཡ་རེད། ད་འདི་ཚོ་བྱས་ཏེ་ཡང་དང་པོ་ནས་རྣམ་པ་ཚོས་མཁྱེན་དགོས་རེད། སྤྱིར་བཏང་ནས་ད་རྗེས་གནང་དང་དབང་ཞུ་ག་ཡོད་ན་བྱིན་རླབས་ད་ཐོབ་འགྲོ་གི་རེད་བ། ད་ཡིན་ན་ཡང་དཔེ་ཆ་ནས་གསུངས་པ་ནང་བཞིན་གྱི་སོ་སོ་ལ་ཡ་ཅིག་རྗེས་གནང་ས་ད་གང་ལྟར་སྐུ་གསུང་ཐུགས་གསུམ་གྱི་རྗེས་གནང་ལེགས་པར་ཐོབ་ཡག་དང་སྒོམ་ཆོག་པ་དེ་འདྲས་ཆགས་ཡག་ལ། ཨ་ནི་ཁོ་ལེགས་པར་ཐོབ་པ་ཅིག་ཡོང་བ་ལ་བླ་སློབ་ཀྱི་འབྲེལ་བ་དགོས་རེད། བླ་སློབ་ཀྱི་འབྲེལ་བ་ཡོད་ན་ཨ་ནི་དབང་དང་ལུང་དང་ཁྲིད་དེ་ཚོ་ཁྲིད་དེ་རྒྱུན་ཆ་ཚང་རང་ལ་ཐོབ་ཀྱི་ཡོད་རེད། བླ་སློབ་ཀྱི་འབྲེལ་བ་མེད་པ་སྤྱི་དང་ནང་ཆོས་ངོ་སྤྲོད་ཕྱིན་པ་ནང་བཞིན་ཉན་བསྡད་ན་ཤེས་ཡོན་ཙམ་དང་བྱིན་རླབས་ཏོག་ཙམ་ཏོག་ཙམ་ཁོ་རང་ཤིང་སྟོབས་ཀྱི་ཐོག་ནས་ཡོང་གི་ཡོད་རེད་བ། ཡིན་ནའི་སོ་སོ་ལ་དེ་ཐོབ་སོང་ཟེར་དེ་ཡོང་གི་ཡོད་མ་རེད། བྱས་དེ་ཡིན་དུས་ཆོས་ཟེར་མཁན་དེ་སོ་སོ་རང་དབང་ལྡན་པའི་ཐོག་ནས་གནང་དགོས་པ་ཡིན་ཙང་ཡང་ཁྱེད་རང་ཚོ་དེ་དགོངས་པ་བཞེས་ནས་ཡང་སྤྱན་རས་གཟིགས་དབང་ལ་ཕེབས་འདོད་ཡོད་ན་ཡང་གཞུག་གུ་ཡང་ཕེབས་ཡ་དེ་འདྲ་ཡོད་རེད་ཞུ་འདུག་ཟེར་ཡིན། འོ་ད་ག་ཡིན། ད་ད་རིང་འདི་བྱ་རེད་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོངས། སངས་རྒྱས་བྱང་སེམས་གང་ན་སུ་བཞུགས་པ། དེ་དག་ཀུན་གྱི་འགྲུབ་གྱུར་ཅིག་སྟོན་པ་འཇིག་རྟེན་ཁམས་གསུམ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དང་མཁའ་འགྲོ་རྣམས་ཀྱི། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་འོ་ལགས་སོ།